ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམས་དང་། ཨ་ནི་དེ་རིང་འདིར་དངོས་སུ་ཕེབས་བསྡད་མཁན་གྱི་རིས་མེད་ཀྱི་གཏམ་བཤད་སློབ་དཔོན་རྣམ་པ། ཨ་ནི་རིས་མེད་ཀྱི་ཟུར་འཇུག་རྣམ་པ། ཨ་ནི་མདོར་བསྡུས་ན། ད་ང་ཚོ་འདི་ཐད་གཏོང་ནང་ན་མཉམ་ཞུགས་བྱེད་བསྡད་མཁན་ཡིན་ན་འདྲ། དེ་ནས་འདི་དངོས་སུ་ཕེབས་བསྡད་མཁན་ཡིན་ན། ཚང་མ་ལ་དེ་རྒྱལ་ཕྱི་ནང་གང་ལ་གནས་བསྡད་མཁན་གྱི་བོད་མི་ཡོངས་རྫོགས་ལ། ཞོགས་ཀའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་གཉིས་པ་དེ་ད་ང་གཙོ་བོ་ད་ནི་སྐབས་སུ་བབས་པའི་བརྗོད་གཞི་དེ་འདི་རེད། ཁམས་རྒྱུད་སྟོང་ཕྲག་བརྒྱ་རེའི་ནང་དུ་གསལ་བཞག་པའི་མེ་ད་ཁམས་རྒྱུད་ལབ་ཡ་དེ་དེའི་སྐོར་རེད། དེ་ཁམས་རྒྱུད་ལབ་ཡ་དེ་ལ་ད་ང་ཚོ་འདི་བྱས་ནས་གསུང་གི་འདུག་ཁོ་རང་ཁམས་རྒྱུད་ལབ་ཡ་དེ། ཁམས་བརྒྱུད་པ་རྒྱུད་ཡིན་པ་ལ། ཨ་ནི་པོ་ཏི་16་གི་རྣམ་པ་ཅན་དེ་འདྲ་ཟིག་རེད། དེའི་ནང་ནས་གཙོ་བོ་ད་ནི་ངས་འདི་བརྗོད་གཞི་གཙོ་བོ་དེ་དེའི་ནང་ནས། ཆོས་རིག་ལས་ཁུངས་ཀྱི་བརྗོད་བྱ་གཏན་འབེབས་བྱས་ནང་བཞིན་གྱི་གཙོ་བོ་དེ། རིག་པའི་ཁམས། འོ་དེའི་སྐོར་ཡིན། ད་རིག་པའི་ཁམས་དང་སྤྱིར་བཏང་ཁམས་ཀྱི་ཆ་ཚང་དེ་གདམ་ཀ་ཡོད་རེད། དེའི་ནང་ནས་རིག་པའི་ཁམས་ལབ་ཡ་དེ། དེ་གཙོ་བོ་དེ་ཅིག་རྩ་དོན་འདྲ་བོ་དེ་བྱས་ནས་དེ་ནས་ཅིག་བྱེད་ཐུབ་རྒྱུ་ཡིན་ན་དེ་ད་ཡག་པོ་མེད་འགྲོ་དྲན། འོ་དེ་འདྲ་དེ་བྱས་ནས་གཙོ་བོ་ཅིག་བརྗོད་གཞི་གཙོ་བོ་དེ་རིག་པའི་ཁམས་འདྲ་བོ་དེ་ཡིན། རིག་པའི་ཁམས་དེ་གཙོ་བོ་བརྗོད་གཞི་དེ་འཛིན་དགོས་ཡའི་དམིགས་ཡུལ་ག་འདྲ་ཡིན་ལབ་ན། གཙོ་བོ་རིག་པའི་ཁམས་ལབ་དེ། ད་བོད་རང་གི་ཅིག་རིག་པའི་ཁམས་ལབ་དགོས་དེའང་རང་གི་བཀའ་ཡི་ནང་དུ་ཁོ་རིག་པའི་ཁམས་དེ་ལའང་ཅིག་ཐུན་མོང་མ་ཡིན་པ་ཅིག་ཁྱད་ཆོས་འདྲ་བོ་ཡང་སྤྱིར་བཏང་ཆེ་ཟིག་གི་རིག་ཁམས་ལབ་ཡ་དེ་ད་བྱེད་སྟངས་མང་པོ་ཟེར་བ་རེད། དེའི་ནང་ནས་རྒྱལ་བའི་བཀའ་ཡི་ནང་ནས་གཞི་བཞག་ཅིག་རྒྱལ་བའི་བཀའ་ཡི་ནང་དུ་རིག་པའི་ཁམས་ལབ་ཡ་དེ་ལ་ག་རེ་དེ་བྱས་ནས་འགྲེལ་བཤད་གནང་གི་འདུག་དེའི་འགྲེལ་བ་དེ་ད་བསྟན་པ་ཕྱི་དར་གྱི་གནས་སྐབས་དེ་ལ། དེའི་འགྲེལ་བ་དེ་ཐོག་མ་དེ་མཁས་པ་དཔལ་ཆེན་གྱི་ལབ་ཡ་དེ་དེ་ཡོད་རེད། མཁས་པ་དཔལ་ཆེན་ཁོང་གིས་ཁམས་འགྲེལ་པོད་གཉིས་ཡོད་རེད། ད་དེ་གཉིས་ཀ་དེ་མ་དང་བུ་འདྲ་བོ་དེ་ཆགས་ནས་བསྡད་བསྡད་པ་ཡིན་དུས། ད་དེ་གཉིས་ཀྱི་དགོངས་པ་དེ་གཅིག་མཐུན་དུ་བྱས་ནས་ཅིག་མར་འགྲེལ་ཐུབ་རྒྱུ་ན་དཔེ་ཡག་པོ་ཡོད་ས་རེད། འོ་དེ་འདྲ་ཟིག་དྲན་སོང་། དེ་ནས་ད་ལན་དམིགས་བསལ་གྱི་དགོངས་དག་ཞུ་ཡ་འདྲ་བོ་ད་ལ་ད་གི་འདི་འདྲ་ཟིག་ཆགས་སོང་བ། ད་སྔོན་མ་གི་ཅིག་སྒྲོག་སྦྱང་ནང་དེ་ང་གཉིས་དེ་ཡིན་ཡ་དེ་གཅིག་པ་རེད་འདུག་ཡིན་ཡ་དེ་གཙོ་བོ་ཁོང་གིས་ཡང་མཁས་པ་དཔལ་ཆེན་གྱི་ཁམས་འགྲེལ་གྱི་དེ་རིག་པའི་ཁམས་ལ་དེ་མར་སྒྲོག་སྦྱང་གནང་དགོས་དུས། ཁོང་གི་གསུང་སྟངས་དེ་དང་ཁོང་གི་དགོངས་པ། བཀའ་དེ་གི་དགོངས་པ་ཡིན་ན་འདྲ། བཀའ་བསྟན་ཆེ་ད་སྐབས་མཁས་པ་དཔལ་ཆེན་གྱི་བཀའ་བསྟན་དེ། རིག་པའི་ཁམས་ལ་དེ་ལ་འགྲེལ་བཤད་སྐྱོན་སྟངས་དེ་དང་། ངའི་ཕར་ཆེར་དེ་གི་འགྲེལ་བཤད་རྒྱག་སྟངས་དེ་ང་རང་གི་ཅིག་ཡང་དེ་ལ་ཅིག་གཞུང་ལ་མང་པོ་ཟིག་བལྟས་ནས་ཕར་འགྲེལ་བཤད་སྐྱོན་དགོས་དུས། དེ་གཉིས་དེ་དེ་ཁ་ཁ་འདྲ་བོ་དེ་ཆགས་འགྲོ་གི་འདུག་ཡིན་ན་ཡང་ད་དེ་ང་རང་ཚོ་ཅིག་གཞུང་གཅིག་པ་རེད། ནང་སྤྱིར་བཏང་རྗེ་ཐམས་ཅད་མཁྱེན་པས་ག་རེ་གསུངས་རེད་ལབ་དུས། མཁས་རྣམས་མི་མཐུན་བདེན་དོན་ཀུན་ལ་ཡོད། དེ་ལ་རྩོད་དང་རྩོད་པའི་རེ་ཞིག་བཞག་ལབ་དགོས་དུས། ཡིན་གཅིག་མིན་གཅིག་ཆེར་དེ་གི་ངའི་ལ་དེ་དེ་ཡིན་དགོས་ལ་དེ་ཅིག་ཡོད་མ་རེད། ཡིན་ནའང་དེ་དུས་ང་གཉིས་དེ་འདྲ་འདི་དེ་དེ་ཁ་ཁ་ཆགས་སོང་། དེ་ནི་དགེ་བཤེས་ལགས་ཐོག་མར་དགོངས་དག་ཞུ་ཡ། ལགས་སོ། དེ་འདྲ་ཞིག་ཆགས་འགྲོ་གི་འདུག་ར། ལགས་སོ། དེ་འདི་ད་གཙོ་བོ་འདི་འདི་འདྲ་ཡོད་དེ་བྱེད་དུས་འདི། དངོས་གནས་བྱས་ན་ངའི་ད་ལན་འདི་རྩོམ་ཤོག་དེ་བརྗོད་གཞི་འདྲ་བོ་དེ་བརྗོད་གཞི་གསུམ་གྱི་དབང་དུ་བྱས་ནས་བྲིས་བཞག་ཡོད། དང་པོ་དེ་ཁམས་ཆེན་གསུང་བ་པོ་དང་། དེ་ནས་ཁམས་ཆེན་ལབ་ཡ་དེ་ཅིག་བོད་ཀྱི་ནང་ལ་ཅིག་བྱུང་རིམ་གྱི་གནས་སྟངས་དེ་དཔེ་མང་པོ་ཞིག་བྱུང་བ་རེད། དེའི་སྐོར་དེ་བརྗོད་གཞི་གཅིག་དེ་དེ་ཅིག་བཞག་ཡོད། ཡིན་ན་ཡང་དེ་ད་ལན་རྩོམ་ཤོག་ལ་བལྟས་ན་ཚང་མས་ཧ་གོ་ཡ་དེ་རེད་འདུག་དེ་ནི་ཕལ་ཆེར་འདི་ཞུ་དགོས་པ་ཡིན་ན་ང་ཚོ་ཆུ་ཚོད་ཀྱི་དེ་ནི་འདང་ས་མ་རེད། དེ་གི་ཟུར་གྱི་ཕར་བཞག་ཡ་འདྲ་བོ་དེ་འདྲ་ཞིག་ཡིན། གཉིས་པ་དེ་ལ་ད་འདི་རིག་པའི་ཁམས་ཁོ་རང་དེ་ཅིག་ས་བཅད་འགྲོ་སྟངས་དང་། རིག་པའི་ཁམས་ལ་ཅིག་འདི་ཁམས་ཆེན་ཁོ་རང་གི་ནང་དུ་རིག་པའི་ཁམས་ལ་དེ་ལ་ཅིག་ལེའུ་ག་ཚོད་ཟིག་བྱས་ནས་བསྟན་ཡོད་རེད། དེ་ནས་དེ་ལ་ཅིག་སྡེ་ཚན་ག་ཚོད་ཟིག་ཡོད་རེད། དེ་འདྲ་བྱས་ནས་ཅིག་དེ་དང་། དེ་ནས་རིགས་ཁམས་ཀྱི་ཁོ་རང་དེ་མཁས་པ་དཔལ་ཆེན་གྱི་རིགས་ཁམས་བསྟན་དགོས་དུས་དེ་ལ་ཆེར་དེ་གི་འདི་མཚོན་བྱེད་ཡན་ལག་ག་རེ་ཅིག་བྱས་ནས་བསྟན་ཡོད་རེད། དེ་ཆ་ག་ཅིག་བསྡུས་བསྡུས་ཟིག་བྱས་ནས་འདི་ནང་ལ་བཀོད་བཞག་ཡོད། ཡིན་ན་ཡང་ད་ལན་དེ་ཡང་ཁོ་རང་བཞག་བཞག་པ་ཡིན་ན་རྩོམ་ཤོག་ལ་བལྟས་ན་དེ་ནི་ང་ཚོ་ཚང་མ་གསལ་བསྡད་པ་རང་ཡིན། དེ་ཡང་ཕར་དེ་གཉིས་ཀ་ཟིག་ཕར་འདིར་ནི་ལོག་བསྡད་པ་ཡིན་ན་དེ་ནི་ང་ཚོའི་ཕལ་ཆེར་ཆུ་ཚོད་ཐུང་ཐུང་ཟིག་གི་ནང་དེ་བྱུང་ས་མ་རེད། དེ་དུས་ད་སྡེ་ཚན་གསུམ་པ་དེ་ལ་ད་འདི་ཡིན་ངས་གཙོ་བོ་བྱས་ཟིག་གི་བརྗོད་གཞི་དངོས་དེ། སྡེ་ཚན་གསུམ་པའི་སྟེང་ནས་གང་ཐུབ་ཐུབ་དུ་བྱས་ཏེ་གང་མ་འབད་རྩོལ་བྱས་ནས་ཞུ་ཡ་དེ་འདྲ་ཟིག་ཡིན། གཏམ་དཔེ་འདི་བྱེད་དུས་གཙོ་བོ་དེ། རིག་པའི་ཁམས་ལབ་དགོས་དུས་དེ་ལ་སྤྱིར་བཏང་བྱས་པ་དེ་གོ་བ་འདི་འདྲ་ཡོད་རེད། གཞི་རིག་པའི་ཁམས་དང་ལམ་རིག་པའི་ཁམས་དང་འབྲས་བུ་རིག་པའི་ཁམས་ལབ་ནས་གསུམ་གྱི་ཆ་ནས་བཤད་བཞག་རེད། ད་ངས་ད་ལྟ་གཙོ་བོ་དེ་ང་རང་གི་འདི། ཆེད་འདོན་བྱས་ནས་ཀྱི་ལབ་ཡ་དེ་ག་ནས་དེ་ཆགས་འདུག་རེད་ལབ་དུས་དེ། གཞི་རིག་པའི་ཁམས་དང་ལམ་རིག་པའི་ཁམས་འབྲས་བུ་རིག་པའི་ཁམས་ཟེར་ན་འདྲ། གཞི་ལམ་འབྲས་གསུམ་ལབ་ན་འདྲ། ཁོང་ཅག་གི་དེ། ད་གཙོ་བོ་ཅི་རེད་དེ་གི་ངོ་བོ་གཅིག་པའི་དབང་དུ་བྱས་ནས། ད་ཅིག་བཀའ་ཡི་ནང་དུ་ཡང་དེ་ནས་བཟོ་གསལ་གི་འདུག་དེ་གི་ད་ལྟ་ཕ། རྣམ་པ་ལ་ཅི་རེད་དེ་གི་དེ་བཀའ་ཡི་ནང་དུ་གསལ་བསྡད་པ་དེ་རྣམ་པ་ལ་མཁྱེན་མདོག་གི་ལྟར་དུ། ད་ཅིག་གང་ཐུབ་ཐུབ་ཏུ་བྱེད་ཐུབ་ན་དེ་ནས་བཟོ་དྲན་དགོས་རེད། དེ་ཡིན་དུས་ངས་ད་ལྟ་གཙོ་བོ་དེ། གཞི་རིག་པའི་ཁམས་ལབ་ན་འདྲ། ལམ་རིག་པའི་ཁམས་ལབ་ན་འདྲ། འབྲས་བུ་རིག་པའི་ཁམས་ལབ་དེ་གཞི་གཅིག་ངོ་བོ་གཅིག་དེ་ཡང་ངོ་བོ་གཅིག་དང་གཞི་གཅིག་ལ་དེ་ལབ་ཡ་དེ་ཡང་ང་ཚོ་ནམ་རྒྱུན་ཅིག་ཆོས་པ་ནང་ནས་ང་ཚོ་འདི་ཡོད་ར་ཅིག་ཀ་བ་དང་ཤེས་བྱ་ངོ་བོ་གཅིག་ཡིན་ལབ་ནས་ཅིག་རྩོད་པ་རྒྱག་སྟངས་བཟོ་ར་དེ་འདྲ་ཙམ་མ་ཡིན་པ། འདི་ག་འདྲ་རེད་ལབ་དུས་ཁོ་རང་གཞི་གཅིག་གི་སྟེང་ནས་ཁོ་རང་འདི་གི་བཙུགས་དེ་ནས་དེ་ནས་དེ་ལ་ཆ་ཟིག་གི་ཐ་སྙད་རྒྱག་སྟངས་རེད་མ་གཏོགས་ཡིན་ཡ་དེ་ཆ་ཟིག་གི་གཞི་གཅིག་རེད་དེ་ནས་འོ་དེའི་སྟེང་ནས་ཆ་ཟིག་གང་ཐུབ་ཐུབ་དུ་མ་རེད་བཤད་ཡ་གི་འཆར་གཞི་འདྲ་བོ་དེ་འདྲ་ཞིག་ཡིན། གཙོ་བོ་དེ་མ་རེད། འཆད་དགོས་དུས་འདི་ལ། གཞི་གཅིག་གི་སྟེང་དུ་ག་རེ་བྱས་ནས་འབྲེལ་བ་རེད་ལབ་དུས་གཙོ་བོ་མཁས་པ་དཔལ་ཆེན་གྱི་ཆ་ཟིག་གི་ཁམས་འགྲེལ་ཁོ་རང་གིས་དང་པོ་ཆ་ཟིག་གི་འདི་ལ་ངོས་བཟུང་དུས་འདི་རེད་ཟེར་ལབ་པ་རེད། ཁམས་འགྲེལ་ནང་ལ། གཞི་ཡེ་ནས་གནས་པའི་དོན་གྱི་གཞི་དང་ཟེར། དེ་མངོན་དུ་གྱུར་པར་བྱེད་པ་ནི་ཐབས་ནི་ལམ་དང་ཟེར། དེ་མངོན་དུ་གྱུར་པ་ནི་འབྲས་བུའོ་ཞེས་གོ་དོན་དང་བསྟུན་ནས་འཇོག་གོ་ལབ་པ་རེད། ད་དེ་ག་རེ་ལབ་དགོས་རེད་ལབ་དུས། ད་གཞི་ཡེ་ནས་གནས་པ་ཞེས་པའི་དོན་གྱི་གཞི་ལ་དེ་གཞི་གནས་ལུགས་དེ་བཞག་གཞིའི་གནས་ལུགས་དེ་ཁོ་རང་མངོན་དུ་བྱེད་པ་བྱེད་པའི་ཐབས་དེ་ལ་ད་ག་རེ་ལབ་ལམ་རིག་ཁམས་བཟོ་ནས་འཇོག་པ་རེད། དེ་མངོན་དུ་གྱུར་པའི་ཕྱིར་དུ་གི་འབྲས་བུ་དེ་ལ་འབྲས་བུ་རིག་ཁམས་བཟོ་ནས་བཞག་པ་རེད་ལབ་ནས་དེ་འདྲ་ཟེར་ལབ་པ་རེད། དེ་ནང་བཞིན་དུ་འདི་ཡ་ར། དེ་དང་གོ་བ་དང་བསྟུན་ནས་འཇོག་ལབ་དུས་གོ་བ་འཇོག་ས་དེ་ཡ་ར། རྫོགས་ཆེན་གྱི་ཡ་ར་གཞུང་ལ་དེ་བཞག་དུས་ང་ཚོ་རྫོགས་ཆེན་གྱི་གཞུང་གི་ནང་ལ་འདི་འདྲ་ཟེར་ཡོད་རེད། གཞི་ལམ་འབྲས་གསུམ་དེ་ངོ་བོ་གཅིག་བསྟན་བྱེད་ཀྱི་གཞུང་ལ་ག་འདྲ་ཡོད་རེད་ལབ་དུས། མ་བཅོས་ཤེས་བྱའི་ངོ་བོ་ལ། རྟོག་པས་སྒྲིབ་པའི་དེ་མ་མཐོང་། དེ་ལ་གཞིའི་ཐ་སྙད་གདགས། དེ་ཉིད་རྟོགས་ལྡན་ཤེས་བྱ་ལ། ལམ་ཞེས་པའི་ཐ་སྙད་གདགས། དེ་ཉིད་མངོན་དུ་གྱུར་པ་ལ། འབྲས་བུ་ཞེས་པའི་ཐ་སྙད་གདགས། དེ་ཕྱིར་ངོ་བོ་གཅིག་ལས་མེད་ལབ་ཡ་བཟོ་རེད། འོ་ད་ལྟ་འདི་མཁས་པ་དཔལ་ཆེན་པོས་ད་ལྟ་གཞི་ལམ་འབྲས་གསུམ་འདི་འདི་རུ་བྱེད་དགོས་པ་ཡིན་དུས་རྗེས་སུ། གཞིའི་ལུང་དོན་གོང་འོག་དེ་བཞིན་གོ་དོན་དང་བསྟུན་ནས་འཇོག་ཞེས་པའི་གོ་དོན་དང་བསྟུན་ཞེས་པའི་ལུང་དེ་ལ་བརྟེན་ནས་ད་གི་གཞི་ལམ་འབྲས་གསུམ་དེ་ངོ་བོ་གཅིག་ཏུ་རེད་ཅེས་ནས་བཞག་དགོས་ས་རེད། ད་ལྟའི་གི་དུས་བཀའ་ཡི་ནང་དུ་ཡ་ར་བསྟན་དགོས་དུས་ག་རེ་དུ་བྱས་ནས་གཞི་རིག་པའི་ཁམས་ལ་དེ་ད་ག་འདྲ་དུ་བྱས་ནས་བསྟན་གི་འདུག་ལབ་དུས་བཀའ་ཡི་ནང་དུ་ང་ཚོས་འདི་ནང་ལ་མ་བལྟས་དགོས་ཡ་འདུག་བཀའ་ཡི་ནང་དུ་བྱས་ཏེ་རྩ་བའི་ནང་ནས་རིག་ཁམས་ལ་དེ་བཀའ་རྩ་གི་འདི་འདྲ་ཟིག་བསྟན་གི་འདུག་དེ་ནས་བྱས་ཏེ་འགྲེལ་བ་ལ་འདི་འདྲ་ཟིག་བསྟན་གི་འདུག་དེའི་བྱས་ཏེ་འགྲེལ་བ་དེ་ལ་བཀའ་བསྟན་གྱི་བྱས་ཏེ་འགྲེལ་བ་དེ་འདི་འདྲ་ཟིག་ནང་ལ་བསྟན་གི་འདུག་ལབ་ན་གཙོ་བོ་ངོ་མ་ར་འབད་རྩོལ་བྱས་ནས་ཞུ་བ་དེ་འདྲ་ཟིག་ཡིན། བཀའ་ཡི་ནང་དུ་རྩ་བའི་ནང་ལ་ག་འདྲ་ཟིག་བྱས་ནས་ཞུ་གི་འདུག་ལབ་དུས། རིག་པའི་ཡེ་ཤེས་ཇི་ལྟར་འཆར་ཞེ་ན་ལབ་གི་དུས་ད་གཙོ་བོ་བྱས་ཏེ་བཀའ་དེ་འདི་ཡང་འདི་རེད། རྫོགས་ཆེན་དང་དེ་རིང་མ་རེད། འདི་ག་རེད་ལབ་དུས་ད་ལྟ་འདི་ང་ཚོའི་བྱས་ཏེ་བོན་པོ་ལ་བྱས་ཏེ་མདོ་འབུམ་རྒྱུད་དུ་མཛོད་ལབ་གི་དུས་གཙོ་བོ་ད་ལྟ་བྱས་ཏེ་ཁམས་རྒྱུད་ལབ་ཡ་དེ་མདོ་ལབ་ཡ་དེ་དེ་རེད། འདི་འབུམ་ལབ་ཡ་དེ་དགོངས་དག་འབུམ་ལབ་ཡ་དེ་དེ་རེད། འབུམ་གི་ནང་ལ་ག་རེ་ལབ་དགོས་ལབ་དུས། བོན་ཉིད་སྙིང་པོ་བརྡ་རིས་འབུམ་གྱི་ནང་ལ། རིག་པའི་ཡེ་ཤེས་ཇི་ལྟར་འཆར་ཞེ་ན། ཉི་མའི་འོད་ཟེར་རང་ལས་གཞན་འཆར་མིན། རང་རིག་རང་འཆར་སྐལ་དང་ལས་ལ་མིན། གླང་ཆེན་མ་དེ་སྤྱི་བོའི་མེ་ལོང་བཞིན། རང་རིག་རང་འཆར་གཞན་གྱིས་འཆར་མི་ནུས་ལབ་ནས་ཁོ་རང་བྱས་འདུག་གི། འདིའི་ནང་ལ་རྩ་བའི་ནང་ལ་དེ་འདྲ་ཚོ་གསུངས་བྱུང་བ་རེད། ད་དེ་ལ་འགྲེལ་བ་རྒྱབ་དགོས་འདུག་ད་ང་རང་གི་ཆེད་དུ་གི་ངོ་བོ་གཅིག་ཡིན་ལབ་དགོས་པའི་རྒྱུ་མཚན་དེ་འདིའི་ལུང་ཚིག་དེ་རྩ་བ་འདི་ལ་བརྟེན་ནས་ཏག་ཏག་ཆེད་དུ་གི་འདི་གཞི་རིག་པའི་ཁམས་ལམ་རིག་པའི་ཁམས་འབྲས་བུ་རིག་པའི་ཁམས་འམ་ཡང་ན་གཞི་ལམ་འབྲས་གསུམ་ལ་དེ་གཅིག་ལ་འཇོག་དགོས་གི་ལབ་དུས་འདི་ལ་ཆེད་དུ་གི་འགྲེལ་ནས་ཏག་ཏག་དེ་འདྲ་ཟིན་ས་རེད་དྲན་དགོས་རེད། ག་རེ་ལབ་དུས་རིག་པའི་ཡེ་ཤེས་ཇི་ལྟར་འཆར་ཞེ་ན་ཞེས་པ་དེ་དྲི་བ་རེད་འདུག་དེ་ལ་ཆེད་དུ་གི་ལན་རྒྱབ་དགོས་དུས་དཔེ་ཡང་གཉིས་ཀྱི་སྒོ་ནས་ལན་རྒྱབ། དོན་གཅིག་གི་སྒོ་ནས་དཔེ་དོན་རྟགས་གསུམ་ལ་ཡ་བཟོ་ར། འོ་དེ་སྒོ་ནས་མ་ར་ཏག་ཏག་ལན་གནང་གི་འདུག་ལ། རིག་པའི་ཡེ་ཤེས་ཇི་ལྟར་འཆར་ཞེ་ན། ཉི་མའི་འོད་ཟེར་རང་ལས་གཞན་འཆར་མིན་ལབ་དགོས་དུས་རིག་པའི་ཡེ་ཤེས་ག་རེ་བྱས་ནས་འཆར་གི་རེད་ལབ་དུས་དཔེར་ན་ཉི་མའི་འོད་ཟེར་རང་ལས་གཞན་འཆར་མིན་ལབ་དགོས་དུས་ཉི་མའི་འོད་ཟེར་དེ་ཁོ་རང་ཤར་གི་རེད་ར། ཉི་མའི་འོད་ཟེར་དེ་དེ་འཆར་བ་དེ་ཁོ་རང་ཁོ་རང་ལས་མ་ར་འཆར་དེ་གི་ཤར་བསྡད་པ་དེ་རེད་མ་གཏོགས་གཞན་གྱི་རྩོལ་བ་ལ་བརྟེན་ནས་རྩ་ཉིད་ནས་ཤར་ཐུབ་གི་མ་རེད་ཟེར། ཉི་མའི་འོད་ཟེར་རང་ལས་གཞན་འཆར་མིན། རང་རིག་རང་འཆར་སྐལ་དང་ལས་ལ་མིན་ལབ་དེ། ད་ག་ནང་བཞིན་དུ་དོན་གྱི་སྟེང་ནས་ཕར་འགྲེལ་དགོས་དུས་རང་རིག་རང་འཆར་སྐལ་དང་ལས་ལ་མིན་ལབ་ནས་འགྲེལ་བ་རྒྱབ་དགོས་དུས་རང་རིག་རང་འཆར་ལབ་དགོས་དུས་ གཞི་ཆ་དེ་གི་རིག་པའི་ཡུལ་ཅན་ལབ་ན་འདྲ། གཞི་རིག་པ་ཁམས་ལབ་ན་འདྲ། ལམ་རིག་ཁམས་ན་ཁོ་རང་དེ་རྟོག་དཔྱོད་ལབ་ཡ་དེ་ཁ་སྐད་དུ་བྱས་ན་རྩ་ཉིད་ནས་ཡོང་གི་མི་འདུག་རང་རིག་རང་འཆར་ལབ་གི་འདུག་རང་རིག་མཁན་དེ་ཁོ་རང་རེད། རང་རིག་ལབ་ན་འདྲ། རང་འཆར་ལབ་ན་འདྲ། དོན་དག་བར་དུ་དེ་ཚོ་གཅིག་གི་སྟེང་དུ་བཞག་དེ་ག་རེ་ལབ། རྒྱལ་པོའི་བཀའ་ལ་བརྟེན་ནས་འཆར་དུ་ཀ་དམིགས་བསལ་དུ་ཀུན་འཆར་གི་མ་རེད། སེམས་ཅན་གྱི་ལས་ལ་བརྟེན་ནས་འཆར་གི་མ་རེད་ལབ་གི་འདུག་རང་རིག་རང་འཆར་བཀའ་དང་ལས་ལ་མིན་ལབ་དེ། གླང་ཆེན་མ་དེ་སྐྱེས་བུའི་མེ་ལོང་བཞིན། རང་རིག་རང་འཆར་གཞན་གྱིས་འཆར་མིན་ལབ་དུས་དཔེ་གཉིས་པའི་སྟེང་དུ་ཕར་འགྲོ་གི་འདུག་གླང་ཆེན་མ་དེ་སྐྱེས་བུའི་མེ་ལོང་བཞིན་ལབ་གི་དུས་དཔེ་ཆ་བཞག་ན་ད་ང་ཚོའི་གླང་པོ་ཆེ་ལབ་དེ་སེམས་ཅན་གྱི་ནི་ཅིག་སྟོབས་པོ་ཆེ་ཤོས་དང་། ད་ང་ཚོའི་ཆེད་དུ་གི་མཐོང་སྟངས་ཀྱི་ཆ་ནས་གླང་པོ་ཆེ་པའི་གཟུགས་པོ་ཆེན་མོ་དང་། ད་ང་ཚོའི་སེམས་ཅན་གྱི་ནི་ཅིག་ཆེ་ཤོས་འདྲ་བོ་དང་ཆགས་འདུག་ར། དེ་ཡིན་དུས་ཁོ་ས་ལ་ཉལ་ནས་བསྡད་བཞག་པ་ཡིན་ན་ཡིན་གྱི་དབང་དུ་བཏང་ན། ཁོ་རང་ལ་འདོད་པ་དེ་མེད་ན། གླང་ཆེན་དེ་ཡར་ལངས་པ་ལ་ཁོ་རང་ལ་འདོད་པ་མེད་ཀྱི་དབང་དུ་བཏང་ན། དཔེར་ན་འདིར་ལབ་གི་འདུག་སྐྱེ་ཁྲིམས་ཀྱི་རང་རིག་གླང་ཆེན་མ་དེ་སྐྱེས་བུའི་མེ་ལོང་བཞིན་ལབ་གི་དུས། ཁོ་རང་ཆེད་དུ་གི་ཡར་ལངས་པ་ལ་ཁོ་རང་ལ་མོས་པ་དང་དད་པ་འདྲ་བོ་ཟིག་མེད་ན། སྐྱེས་བུ་ཆེད་དུ་གི་བརྒྱ་ཡིས་ཡར་སློང་བ་ཡིན་ན་ཁོ་ཡར་ཆེད་དུ་གི་སློང་ཐུབ་གི་མ་རེད། ག་རེ་ལབ་དུས་ཁོ་ལངས་པ་ལ་ཁོ་རང་ལ་འདོད་པ་ཡོད་མ་རེད་ལབ་གི་འདུག་ཨོ་ད་ག་ནང་བཞིན་དུ། དེ་གི་ད་རང་རིག་པའི་ཡེ་ཤེས་ལ་དེ་ག་འདྲ་རེད་ལབ་གི་དུས་ད། ད་ག་དུ་ཆ་དེ་གི་གཞན་ཟིག་གི་ག་རེ་རྩོལ་བ་ཅིག་གཞན་ཟིག་གི་ཐབས་ཅིག་ག་བསྟེན་ན་ཡིན་ན་རང་རིག་པའི་ཡེ་ཤེས་ལ་དེ་འཆར་ཐུབ་གི་མ་རེད། ད་སུ་ལ་ཅིག་འཆར་གི་རེད་ལབ་དུས་ཁོ་རང་གི་འདིའི་ནང་ལ་བསམ་བློ་བཏང་གི་དུས། རང་རིག་རང་འཆར་གཞན་གྱིས་འཆར་མི་ནུས་ལབ་གི་འདུག་དེ་བསམ་བློ་བཏང་གི་དུས་རང་རིག་རང་འཆར། རང་རིག་རང་ལ་དེ་རང་རིག་པ་ཁོ་རང་ཁོ་རང་ལ་འཆར་གི་རེད་མ་གཏོགས་གཞན་གང་ལ་འཆར་དུ་གི་འཆར་ཐུབ་གི་མ་རེད་ལབ་ན། ཨོ། བཀའ་ཡི་ནང་དུ་འཆར་དུ་གི་འདི་ལ། འགྲེལ་བཤད་རྩ་བའི་ནང་ལ་དེ་འདྲ་བྱས་ནས་ཕར་གསུངས་བཞག་པ་རེད། དེ་ནས་དེའི་འགྲེལ་བཤད་དེ་ངས་ད་ལྟ་མ་ར་གང་ཐུབ་ཐུབ་དུ་ཕར་ཅིག་ནང་ཀ་འདྲ་བོ་ཅིག་ཡོད་རེད་དེ། གནད་འགག་ཏག་ཏག་གི་དོན་དུ་ཡོང་ཡོད་མེད་ཅི་ཞིག་ཡང་མེད་པ་ཡིན་ན་ཡང་ད་གཞུག་ནས་དྲི་བ་སླེབས་འོང་རྒྱུ་རེད། དེ་ནས་དེའི་སྐབས་དུས་དེ་ལ་ཡང་བྱས་ན་འགྲིག་འདུག་ཅིག་དེ་འདྲ་རེད། ད་ལྟ་འདི་དེ་ཆེད་དུ་གི་རྩ་བ་གི་ནང་དུ་བསྟན་བཞག་པ་དེ་དེ་འདྲ་རང་རེད། ཡང་དེ་རྩ་བ་དེ་འདི་འབུམ་གི་ཆེད་དུ་གི་འབུམ་རྩ་དེ་རེད། ཡང་ད་ལྟའི་བཀའ་ཡི་ནང་དུ་འདི་ལ་འགྲེལ་བ་རྒྱབ་དགོས་དུས་ཡང་བཀའ་ཡི་ནང་དུ་འགྲེལ་བ་ད་ལྟ་གཞིར་ཆེད་དུ་གི་འདི་རང་རེད། རིག་པའི་ཁམས་ལ་དེ་ལ་ད་འདི་འགྲེལ་བ་རྒྱབ་དགོས་དུས་བཀའ་ཡི་ནང་དུ་ག་རེ་འགྲེལ་བ་རྒྱབ་དགོས་དུས་ལབ་དུས་ཁམས་རྩ་རྣམ་ལྔ་ལ་དེ་ཡང་བསྐྱར་བཀའ་རེད། དེའི་ནང་དུ་ད་འདི་ལ་ཆེད་དུ་གི་འགྲེལ་བ་རྒྱབ་དུས་འདི་རུ་བྱས་པ་རེད། དཔེར་ན་ཡིད་ཀྱི་ཆོས་སྐྱོང་ལབ་དགོས་དུས་སྟོན་པ་སངས་རྒྱས་ཀྱི་ཆེད་དུ་གི་དངོས་ཀྱི་སློབ་མ་རེད། དེ་ནས་སྟོན་པ་ཡིད་ཀྱི་ཆོས་སྐྱོང་ག་རེ་སྟོན་པ་སངས་རྒྱས་ལ་ཅིག་ད་ཞེ་ཚིག་འདྲ་བོ་མ་ཡིན་ན་ཡར་དྲི་བ་ཕུལ་བ་རེད། ག་རེ་བྱས་ནས་དྲི་བ་ཕུལ་སྟངས་དེ་ག་རེ་བྱས་ནས་ཕུལ་བ་རེད་ལབ་དུས་རིག་པའི་ཡེ་ཤེས་ལ་དེ་ག་འདྲ་ཞིག་རེད་འདུག་ལབ་ནས་ཡར་དྲི་བ་ཏག་ཏག་ཕུལ་བ་རེད། གང་རེད་རེད་ལབ་དུས་དེ་ན་འདི་ལབ་གི་ནོ། ཡིད་ཀྱི་ཆོས་སྐྱོང་གིས་གསོལ་བ་དེ། སྟོན་པ་ཤེས་རབ་ལགས། རང་རིག་པའི་ཡེ་ཤེས་འདི་དེ། ཤེས་རབ་ཀྱི་བཀའ་ལས་འཆར་བར་འགྱུར་རམ། སེམས་ཅན་གྱི་ལས་ལས་འཆར་བར་འགྱུར། ཤེས་རབ་ཀྱི་བཀའ་ལས་འཆར་བར་འགྱུར་ར་སེམས་ཅན་གྱི་ལས་ལས་འཆར་བར་འགྱུར་དེ་ནི་ད་འདི། ཡ་དེ་འདི་བཀའ་རང་རེད། བཀའ་ཡི་ནང་དུ་སྟོན་པ་སངས་རྒྱས་ཀྱི་ཆེད་དུ་གི་དངོས་སློབ་འདི་ཡིད་ཀྱི་ཆོས་སྐྱོང་གིས་སྟོན་པ་སངས་རྒྱས་ལ་ཡར་དྲི་བ་ཕུལ་བ་རེད། རང་རིག་པའི་ཡེ་ཤེས་དེ་ཤེས་རབ་ཀྱི་བཀའ་ལ་བརྟེན་ནས་ཤར་གི་འདུག་ཨམ། སེམས་ཅན་གྱི་ལུས་ལ་བརྟེན་ནས་སེམས་ཅན་གྱི་ལས་ལ་བརྟེན་ནས་ཤར་གི་འདུག་ལབ་ནི་ཡར་ཆེད་དུ་གི་བཀའ་དེ་ནི་ཅི་འདི་འདི་སྟོན་པ་སངས་རྒྱས་ལ་དྲི་བ་ཕུལ་ནོ། ཤེས་རབ་ཀྱི་མ་ལ་ཆེད་དུ་གི་སྟོན་པ་སངས་རྒྱས་ཀྱིས་ལན་བརྒྱབ་དུས། འདི་ནང་དུ་ནི་འདི་ལབ་གི་ནོ། ཤེས་རབ་ཀྱི་བཀའ་སྩལ་པ་ཡིད་ཀྱི་ཆོས་སྐྱོང་། དེ་ནི་འདི་ལྟར་ཏེ་དཔེར་ན་ལབ་གི་དུས་ད་ངས་ཐོག་ཁ་ཅིག་ཞུས་ཚར་རེད། འདི་ནང་ད་ག་ནང་བཞིན་དུ་སླེབས་འོང་འདུག་དཔེར་ན། ཉི་མའི་འོད་ཟེར་ཡང་། རང་ལས་རང་འཆར་བ་ལས་གཞན་འཆར་བ་མ་ཡིན་པ་དང་འདྲ་སྟེ། ཉི་མའི་འོད་ཟེར་རང་ལས་རང་འཆར་བ་ལས་གཞན་འཆར་བ་མ་ཡིན་པ་དང་འདྲ་སྟེ། རང་རིག་པའི་ཡེ་ཤེས་དང་རང་ལ་རང་འཆར་བ་ལས། ཤེས་རབ་ཀྱི་བཀའ་ལས་ཀྱང་མི་འཆར། སེམས་ཅན་གྱི་ལས་ལས་ཀྱང་མི་འཆར་ལབ་པ་རེད། ད་སངས་རྒྱས་ཀྱི་ཆེད་དུ་གི་མ་ར་ལན་དེ་དེ་རིགས་ཀྱི་ནང་ཁ་ཐུག་ཆེད་དུ་གི་རྒྱབ་པ་རེད། གཞི་རང་རིག་པའི་ཡེ་ཤེས་དེ་ད་ཤེས་རབ་ཀྱི་བཀའ་ལ་བརྟེན་ནས་ཡང་འཆར་གི་མ་རེད། སེམས་ཅན་གྱི་ལས་ལ་བརྟེན་ནས་ཡང་འཆར་གི་མ་རེད། འཆར་གི་མ་རེད། དེ་ནས་ཡང་བསྐྱར་ཡིད་ཀྱི་ཆོས་སྐྱོང་གིས་ད་དྲི་བ་ནང་དུ་དེ་ག་རེ་རེད། ཤེས་རབ་ཀྱི་བཀའ་ལ་བརྟེན་ནས་ཡང་མི་འཆར། སེམས་ཅན་གྱི་ལས་ལ་བརྟེན་ནས་ཡང་མི་འཆར་ན་ད་ག་རེ་བྱས་ནས་འཆར་གི་རེད་ལབ་ནས་ཡང་བསྐྱར་ཆེད་དུ་གི་དྲི་བ་ཕུལ་དུས་འདི་ལ། ཅིའི་ཕྱིར་ཞེ་ན། དཔེར་ན། གླང་པོ་ཆེ་ཧ་ཏི་དེ། ད་འདི་ནང་ལ་ཁོ་རང་ད་ལྟ་འདིར་བྱས་ན་རང་འགྲེལ་བ་རང་རྒྱབ་ཆོག་རེད། གླང་པོ་ཆེ་ཧ་ཏི་དེ། རང་མ་བསྟེན་ཀྱང་མ་ལོང་། རང་མ་བསྟེན་ན་སྐྱེ་ཁྲིམས་བརྒྱ་ཡིས་མི་ལོང་བ་དང་འདྲ་སྟེ། རང་རིག་པའི་ཡེ་ཤེས་དེ་ཡང་རང་ལ་རང་མ་ཤར་ན་གཞན་གང་གིས་ཀྱང་འཆར་མི་ནུས་ཞེས་གསུངས་པ་ལབ་ན། ད་བཀའ་ཡི་ནང་དུ་འགྲེལ་བ་རྒྱབ་དུས་ད་ལྟ་ཐོག་ཁ་ལ་ཆེད་དུ་གི་འདི་རྩ་བ་དེ་ཕར་འགྲོ། ད་གི་འདི་ཆེད་དུ་གི་འགྲེལ་བ་དེ་འདིར་བྱས་ན་བཀའ་ཡི་ནང་དུ་ཆེད་དུ་གི་ཡང་ རྩ་བ་དང་འགྲེལ་བ་གཉིས་བྱས་ནས་འདི་རེ་བྱས་ནས་འགྲེལ་བ་རྒྱག་པ་རེད། བཀའ་ཡི་ནང་དུ་འགྲེལ་བ་རྒྱབ་དུས་དེ་ནས་འགྲེལ་བ་རྒྱག་པ་རེད། ད་འདི་ནི་བཀའ་བསྟན་དེ་འགྲེལ་བ་ག་འདྲ་དེ་རྒྱག་པ་རེད་དུས། བཀའ་བསྟན་གྱི་ནང་དུ་འདི་ལ་འགྲེལ་བ་རྒྱབ་དུས་ད་ལྟ་ང་འདི་འདི་ག་རང་རེད། འདི་ཐོག་ཁ་ལ་ཁོང་གིས་གསུངས་པ་དེ་ད་ག་རང་རེད། མཁས་པ་དཔལ་ཆེན་པོ་ཁོང་གིས་ད་འདི་ལ་འགྲེལ་བ་རྒྱག་པ་རེད། ག་རེ་བྱས་ན་ཀྱང་འགྲེལ་བ་རྒྱག་སྟངས་དེ་ད་ལྟ་འདི་རང་ལམ་རིགས་པའི་ཁམས་དེ་ལ་འགྲེལ་བ་རྒྱག་དགོས་རེད། ད་འདི་ལ་ཆ་བཞག་གི་འགྲེལ་བ་གནང་དགོས་དུས་འདི་ལ་དོགས་སློང་གཉིས་འདྲ་བོ་དེ་བྱས་ནས་འདི་བྱས་པ་རེད། གཅིག་ལ་རིག་པའི་ཡེ་ཤེས། རང་རིག་པའི་ཡེ་ཤེས་འདི་ན་འདྲ། ད་འདིའི་ནང་ནས་རིགས་ཁམས་འདི་ན་འདྲ། རིགས་པའི་ཁམས་ལབ་ཡ་དེ་དོན་དམ་འདི་ན་ཀུན་རྫོབ་རེད་ལབ་ན་ཁོ་འདི་ལ་བྱས་པ་རེད། ཁོང་ལ་དོགས་སློང་དེ་བྱས་པ་རེད། དེ་དུས་དེ་ལ་ཡང་མར་ལན་གནང་དགོས་དུས་ག་རེ་བྱས་ནས་ལན་གནང་བ་རེད་ལབ་དུས། འདི་མཁས་པ་དཔལ་ཆེན་པོས་འདི་ལ་ཆ་བཞག་གི་དོན་དམ་དང་ཀུན་རྫོབ་གཉིས་སུ་ཕྱེ་བས་ཁོ་ཆ་བཞག་གི་འདི་རང་རིག་པའི་ཡེ་ཤེས་དེ་ན་རིགས་པའི་ཁམས་ལ་དེ་དོན་དམ་རེད་ལབ་ནས། དོན་དམ་རེད་ལབ་ནས་ལན་དེ་མར་གནང་བ་རེད། ལན་མར་གནང་དུས་ག་རེ་བྱས་པ་རེད་ལབ་དུས་ཁོང་གིས་འདི་གསུངས་པ་རེད། འདི་ལ་ཡང་རྩོད་པ་རྩོད་པ་མང་བོ་བཟོ་རེད། དེ་ངས་བཞག་ནས་ད་ལྟ་དེའི་ནང་ནས་མར་ཁ་གསལ་ཤོས་དེ་ཁོ་རང་ཆ་བཞག་གི་ལན་ག་རེ་བརྒྱབ་བཞག་པ་དེ་དེ་མར་ཞུས་བཞག་པ་ཡིན་ན་ཡང་ད་གི་རྣམ་པ་ཚང་མས་དེ་ཡ་དེ་ཆ་བཞག་གི་དགོངས་འགྲོ་གི་ར། དེ་ཡིན་དུས་འདི་ལ་འདི་ལབ་པ་རེད། དོན་དམ་དང་ཀུན་རྫོབ་ལ་ཆ་བཞག་གི་འགྲེལ་བ་རྒྱབ་དུས་འདི་ལ་ག་རེ་ལབ་པ་རེད་ལབ་དུས། ཤེས་པ་དང་ཤེས་བྱ་ཐམས་ཅད་རང་བཞིན་གྱིས་སྤྲོས་པའི་མཚན་མ་ཐམས་ཅད་དང་བྲལ་བ་ནི་སྐྱེ་བ་མེད་པ་ཡིན་ལ་ལབ་པ་རེད། སྣ་ཚོགས་སུ་གསལ་ཀྱང་འགག་པ་མེད་པ། སྣ་ཚོགས་སུ་གསལ་བ་ནི་འགག་པ་མེད་པ་ཡིན་ཀྱང་སྟེ། དེ་ཉིད་ཐ་དད་མེད་པ་རང་རིག་པའི་ཡེ་ཤེས་ནི་ཤེས་བྱའི་སྤྱི་ཡིན་ནོ་ལབ་དུས། དེ་ལ་ཆ་བཞག་གི་ཁ་ཐུག་དེའི་ལུང་རང་ལ་ཕར་འགྲེལ་བ་བརྒྱབ་ནས་འདི་བྱེད་རྒྱུ་ཡིན་ན། དེ་ཉིད་ཐ་དད་མེད་པ་རང་རིག་པའི་ཡེ་ཤེས་ནི་ཤེས་བྱའི་སྤྱི་ཡིན་ནོ་ལབ་དགོས་དུས་ག་རེ་ཆ་བཞག་གི་ང་རང་གི་གོ་བ་རྒྱག་སྟངས་དེ་ག་རེ་ཟེར་སླེབས་དགོས་རེད་ལབ་དུས། སྐྱེ་བ་མེད་པ་དང་འགག་པ་མེད་པ་གཉིས་སུ་མེད་པ་རང་ཤེས་བྱའི་སྤྱི་ལབ་དགོས་དུས། ཤེས་བྱའི་སྤྱི་ལབ་ཡ་དེ་ནི་ང་ཚོ་མཐར་ཐུག་གི་ཆ་བཞག་གི་གནས་ལུགས་ཟེར་ན་འདྲ། དེ་ནས་ཀྱི་དོན་དམ་དེ་ནི་བདེན་པ་དེ་ན་འདྲ། དེ་རེད་མོད། རྩ་ཉིད་ནས་གཞན་དག་ཆ་བཞག་རྩ་ཉིད་ནས་གོ་བ་ཡོད་མ་རེད། རང་རིག་པའི་ཡེ་ཤེས་དེ་འདི་ཡིན་ལབ་ཡ་དེ། ཤེས་བྱའི་སྤྱི་ཡིན་ལབ་ཡ་དེ་དེ་འདྲ་བཟོ་རེད། དེ་ཡང་བསྐྱར་ཆ་བཞག་གི་འདི་ལ་ལན་གང་འདྲ་ཟེར་རྒྱག་པ་རེད་ལབ་དུས། ཡང་བསྐྱར་སྟབས་བདེ་མོ་ཟིག་ག་ཆ་བཞག་གི་ཡང་ཅིག་ལན་གཉིས་ཟེར་རྒྱག་པ་རེད། དེ་ལ་ཅིག་ཡང་བསྐྱར་ཅིག་འདི་གནས་ལུགས་ཡིན་པ་དང་། དེ་ནས་ཆ་བཞག་གི་ཤེས་བྱའི་སྤྱི་ཡིན་པ་དེ་ལ་ཆ་བཞག་གི་ལན་གཅིག་བརྒྱབ་དུས། དེའི་ཕྱིར་ན་སྐྱེ་བ་མེད་པ་དང་འགག་པ་མེད་པ་གཉིས་སུ་མེད་པའི་རང་རིག་པའི་ཡེ་ཤེས་ནི་ཤེས་བྱ་ཐམས་ཅད་ཤེས་བྱ་རྣམས་ཀྱི་གནས་ལུགས་ཡིན་པས་གཞི་ཞེས་བྱ་ལབ། ད་དེ་རང་རིག་པའི་ཡེ་ཤེས་དེ་ན་འདྲ། དེ་ལ་ཤེས་བྱ་ཐམས་ཅད་ཀྱི་ཆ་བཞག་གི་གནས་ལུགས་རེད། གནས་ལུགས་ཡིན་པས་དེ་ནི་རྒྱུ་མཚན་དུ་བཀོད་ནས་དེ་ལ་ཆ་བཞག་གི་གནས་ལུགས་ཡང་རེད། གཞི་ཡང་རེད། དེ་ནི་ད་ཆ་བཞག་གི་འདི་མཁས་པ་དཔལ་ཆེན་པོས་རང་རིག་པའི་ཡེ་ཤེས་ལ་དེ་དེ་འདྲ་ཟེར་གྱི་ནི་འགྲེལ་བྱེད་པ་རེད། གནས་ལུགས་ཡང་རེད། རང་རིག་པའི་ཡེ་ཤེས་གཞི་ཡང་རེད། དེ་ལབ་དགོས་དུས་ད་ངི་རང་རིག་པའི་ཡེ་ཤེས་ལ་དེ་ངེས་པར་དུ་ཆ་བཞག་གི་ད་འདི་ག་རེ་ལབ། ཁམས་གཅིག་གི་ནང་ནས་རང་རིག་པའི་ཡེ་ཤེས་ལ་དེ་དེ་ནས་འདི་རིགས་ཁམས་ལབ་ན་འདྲ། དེ་ལ་ཆ་བཞག་གི་གཞི་ལ་རང་འཇོག་དགོས་གི། གནས་ལུགས་ལ་རང་འཇོག་དགོས་གི། མཁས་པ་དཔལ་ཆེན་གྱི་དགོངས་པ་ལ་དམིགས་བསལ་གྱི་ཆ་བཞག་གི་འདི་རེད་ཅེ་ན་འགྲེལ་དུས་ཁོང་གི་ཆ་བཞག་གི་གསལ་འདོན་བྱས་ནས་འདི་འདྲ་འདི་བྱེད་ཀྱི་འདུག་ལབ་ནས། དེ་ནས་ཆ་བཞག་གི་ངས་འདི་མཁས་པ་དཔལ་ཆེན་གྱི་དགོངས་པ་གཅིག་དེ་དེ་འདྲ་འདི་བྱས་ནས་འགྲེལ་དགོས་རེད། ཡང་བསྐྱར་མཁས་པ་དཔལ་ཆེན་གྱི་འདི་ད་གནས་ལུགས་ཡིན་ན་འདྲ། ད་ཆ་བཞག་གི་འདི་ཤེས་བྱའི་སྤྱི་ཡིན་ན་འདྲ། ད་དེ་རྟོགས་སྟངས་དེ་ག་རེ་བྱས་ནས་རྟོགས་གི་རེད། འཆར་སྟངས་དེ་ག་རེ་བྱས་ནས་འཆར་གི་རེད་ལབ་ན། ཡང་བསྐྱར་ཆ་བཞག་གི་འདི་ལ་འདི་བྱས་པ་རེད། ཁོང་གིས་འདི་ལ་གསུང་དུས་འདི་འདྲ་ཟིག་གསུངས་རེད། དེ་ལ་ལན་གསུང་དུས་གསུམ་པ་གཞི་རྟོགས་པའི་འཆར་ལུགས་ལ་ཟེར། དང་པོ་ནི་ཡིད་ཀྱི་ཆོས་འབྱུང་གི་རྩོལ་བ་བརྗེས་པ་ལ་སོགས་གསུངས་ཏེ་ཟེར། ད་ཡིད་ཀྱི་ཆོས་འབྱུང་གི་ཆ་བཞག་གི་ག་འདྲ་རེད་ལབ་ན་ཐོག་ཁ་ཟིག་དྲི་བ་ཟིག་ཕུལ་ར། འོ་དེ་རང་རེད། རྩོལ་བ་ལ་སོགས་གསུངས་ཏེ་ཟེར། རང་རིག་པའི་ཡེ་ཤེས་འདི་ཞེས་པ་ནི་སྙིང་པོའི་འདུག་ཚུལ་ཡིན་ལ་ལབ་གི། ད་རང་རིག་པའི་ཡེ་ཤེས་ལ་དེ་ག་འདྲ་ཟིག་རེད་ལབ་དུས་རང་རིག་པའི་ཡེ་ཤེས་ལ་དེ་སྙིང་པོའི་འདུག་ཚུལ་རེད། ཤེས་རབ་ཀྱི་བཀའ་ལས་འཆར་བར་འགྱུར་རམ་ལབ་དགོས་དུས་ཐོག་ཁ་ལ་ཆ་བཞག་གི་རང་རིག་པའི་ཡེ་ཤེས་དེ་ཤེས་རབ་ཀྱི་བཀའ་ལས་འཆར་བར་འགྱུར་གི་རེད། སེམས་ཅན་གྱི་ལུས་ལས་འཆར་བར་འགྱུར་གི་རེད་ལབ་དེ་དེ་ལ་ལན་རྒྱག་གི་ད་ག་རང་རེད་འདུག། ཤེས་རབ་ཀྱི་བཀའ་ལས་འཆར་བར་འགྱུར་རམ་ཞེས་པ་ནི་གཞི་རྟོགས་པའི་ཡེ་ཤེས་དེ་བདེ་གཤེགས་ཀྱི་བཀའ་ལ་བརྟེན་ནས་སྐྱེ་ཡ་ཞེས་པ་འདྲི་བའོ། ཡང་སེམས་ཅན་གྱི་ལུས་ལ་ཡང་སྦྱར་རོ། ད་ཤེས་རབ་ཀྱི་བཀའ་ལ་བརྟེན་ནས་འཆར་གི་རེད་ཡམ། དེ་ནས་གཉིས་པ་ཆ་བཞག་གི་སེམས་ཅན་གྱི་ལུས་ལ་བརྟེན་ནས་འཆར་གི་རེད་ལབ་ན། འདི་རེད་ཅེ་ནས་ཞིབ་སྦྱར་རོ་ལབ་གི་འདུག། གཉིས་པ་ལན་ལ། ད་ལ་ལན་ཡང་རྒྱབ་དུས་ཁོང་གི་དངོས་གནས་ཐོག་ཁ་གི་དྲི་བ་བཏང་ཅིག་དེ་ལ་དམིགས་བསལ་དུ་ཆ་བཞག་གི་འདི་ལན་རྒྱབ་དུས་ད་འདི་རེད་བྱེད་དགོས་རེད། ཁོང་གི་ལན་མར་གནང་དགོས་དུས་མཁས་པ་དཔལ་ཆེན་གྱི་ལན་འདི་འདྲ་ཟིག་གནང་དགོས་རེད། ལན་གནང་སྟངས་དེ་ག་འདྲ་བཟོ་རེད་ན། གཉིས་པ་ལན་ནི་ལན་ལ་སོགས་གསུངས་ཏེ། དཔེ་ཞེས་པ་ནི་དཔེ་སྟོན་ཏེ། ད་དེ་ན་དཔེར་ན་ལབ་བཞག་པ་ར། ད་གི་དཔེ་སྟོན་ཏེ། ཉི་མའི་སྙིང་པོ་འོད་ཟེར་འཆར་བ་དེ། ཉི་མའི་སྙིང་པོ་རང་ཉིད་ལས་འོད་ཟེར་འཆར་བ། འོད་ཟེར་འཆར་བ་བྱེད་པ་ཡིན་ཀྱང་། རྐྱེན་གཞན་གྱིས་བྱས་པ་མ་ཡིན་པ་སྟོན་པའོ། ད་དེ་ལབ་དུས་མཁས་དཔལ་ཅན་གྱིས་འདི་ལ་ཅི་ཟེར་གི་འགྲེལ་བརྒྱབ་དུས། དཔེ་ཡི་སྟེང་ནས་འགྲེལ་བརྒྱབ་དུས་འདི་འདྲ་ཟེར། དཔེ་ཉི་མའི་སྙིང་པོ་ལས། ཉི་མའི་སྙིང་པོ་ལས་འོད་ཟེར་འཆར་བ་དེ། ཉི་མའི་སྙིང་པོ་རང་ཉིད་ལས་འོད་ཟེར་འཆར་བ་ཡིན་ཀྱང་། རྐྱེན་གཞན་གང་གི་ཕྱིར་དུ་གི་བརྟེན་ནས་འཆར་གི་མ་རེད། གཞན་ལ་བརྟེན་ནས་ཅིག་གི་འཆར་བ་མ་ཡིན་པ་སྟོན་པའོ། དོན་ནི། རང་རིག་པའི་ཡེ་ཤེས་འདི་ཞེས་པ་ནི་གཞི་ཡིན་ལ་ལབ་གི་འདུག་རང་རིག་པའི་ཡེ་ཤེས་འདི་ཞེས་པ་ནི་ཁོ་རང་གཞི་ཡིན་ལ། དེ་ལབ་གི་འདུག་ད་རང་རིག་པའི་ཡེ་ཤེས་ལབ་དེ་ཁོ་རང་གཞི་རིག་པའི་ཁམས་ལབ་གི་འདུག་གཞི་རང་ཟེར་དེ་འདི་གི་ཕྱིར་དུ་གི་ཡང་བསྐྱར་གཉིས་པའི་ཐོག་ནས་དཔེ་གསལ་པོ་གསལ་རྐྱང་ཆགས་གི་འདུག་ལབ་གི་རེད། རང་རིག་པའི་ཡེ་ཤེས་འདི་ཞེས་པ་ནི་གཞི་ཡིན་ལ། རང་ཞེས་པ་ནི་ད་རང་རིག་རང་གསལ་ལ་དེ་ལ་འགྲེལ་བཤད་བྱེད་གི་འདུག་རང་ཞེས་པ་ནི་གཞི་ཇི་བཞིན་དུ་རྟོགས་པའི་རིག་པ་འཆར་བར་བྱེད་པའི་རྒྱུ་ཞིག་གི་སྙིང་པོ་ཡིན་ལ། རང་འཆར་ཞེས་པ་ནི་གཞི་རྟོགས་པའི་རིག་པ་གཞི་ཉིད་ལས་བྱུང་ཡིན་ན་རང་འཆར་ཞེས་བྱ་བ་ཡིན་ནོ་ལབ་གི་འདུག་ད་འདི་ག་འདྲ་ཟིག་གི་བསམ་བློ་གཏོང་དགོས་འདུག་ལབ་དུས་འདི་འདྲ་རེད། འོ་རང་རིག་པའི་ཡེ་ཤེས་དེ། རང་འཆར་ཞེས་པ་ནི་གཞི་རྟོགས་པའི་རིག་པ་གཞི་ཉིད་ལས་བྱུང་ཡིན་ན་རང་འཆར་ལབ་ནི་ཆི་ཟིག་གི་འགྲེལ་བཤད་རྒྱག་གི་ཡོད་རེད་ལབ་གི། འདི་ལའང་ཆི་ཟིག་གི་རང་རིག་པའི་ཡེ་ཤེས། རང་འཆར་ཞེས་པ་ནི་གཞི་རྟོགས་པའི་རིག་པ་གཞི་ཉིད་ལས་བྱུང་ཡིན་ན་རང་འཆར་ལབ་གི་འདུག་དེ་ལའང་ཆི་ཟིག་གི་འགྲེལ་བཤད་རྒྱག་སྟངས་མི་འདྲ་བ་ཆི་ཟིག་གི་གཉིས་སླེབས་དགོས་ཟེར། ཡིན་ནའང་ད་ལྟ་དེ་ཕར་ཞིག་བཞག་བཞག་པ་ནང་བཞིན་ནས་ཡང་བསྐྱར་དྲི་བ་སླེབས་འོང་རྒྱུ་རེད། དེ་ལའང་ཆི་ཟིག་གི་འདི། རང་འཆར་ཞེས་པའི་དེ་ལ་བྱས་ནས་ཡང་དྲི་བ་ཁ་ཐུག་ལ་མ་ར་གསལ་པོ་བྱས་ན་ཡག་ས་རེད་བསམ་བསམ་འདྲ་བོ་ཟིག་རེད། དེ་འདྲ་ཟིག་བྱས་པ་ན་དེ་ནས་མཁས་པ་དཔལ་ཆེན་པོས་འདི་ལ་ཆི་ཟིག་གི་འགྲེལ་རྒྱབ་དུས་དེ་འདྲ་ཟིག་བྱས་ནས་ཆི་ཟིག་གི་རང་རིག་རང་འཆར་ལབ་ཡ་དེ་ལ་འགྲེལ་རྒྱབ་དུས་དེ་འདྲ་ཟིག་བྱས་ནས་ཆགས་ཀྱི་ཡོད་རེད། ཡང་བསྐྱར་ད་ང་ཚོས་འདི་ལ་དམིགས་བསལ་གྱི་ཡང་ཅིག་འདི་ལ་ཡང་བསམ་བློ་གཏོང་དགོས་པ་ཞིག་ག་འདྲ་ཡོད་རེད་ལབ་དགོས་དུས། ང་ཚོས་འདི་ད་སྡུད་པ་ལབ་ཡ་དེ་ཡང་ང་ཚོས་འདི་རེད། རྒྱལ་བའི་བཀའ་རེད། ཡིན་ཡ་དེ་ཆི་ཟིག་གི་འདི་རང་རེད། འབུམ་གྱི་ཁོངས་གཏོགས་རེད། དེའི་འགྲེལ་བ་དེ་ལ་ད་ང་ཚོས་འདི་ཟེར་ཡོད་རེད། སྡུད་པ་གི་འགྲེལ་བ་དེ། འདིའི་དཔེ་ཆ་དེ་སྤྱིར་བཏང་ཆི་ཟིག་གི་དཔེ་ཆ་དཀོན་པོ་འདྲ་བོ་ཟིག་ས་རེད། དཔེ་ཆ་གསུང་མཁན་དེ་གཤིན་རྗེ་དྲང་སྲོང་རྒྱལ་མཚན་འོད་ཟེར་ལབ་ནོ། ཁོང་གིས་དེ་དཔེ་ཆ་ཟིག་རེད་འདུག་འདི་གཤིན་རྗེ་དྲང་སྲོང་རྒྱལ་མཚན་འོད་ཟེར་ལབ་ཡ་དེ་ཅིག་དུས་རབས་ག་ཚོད་ཟིག་ཡིན་པ་དང་། དེ་ནས་ཁོང་གང་ཟིག་ནས་ཡིན་པ་ལ་དེ་ཧ་ཅང་གསལ་པོ་ཟིག་ངས་དེ་གསལ་ཆེན་འདྲ་ཞེ་དྲག་མཐོང་མ་སོང་། དེ་ཡང་ད་ལྟ་འདི་ལ་ཆི་ཟིག་གི་རང་རིག་པའི་ཡེ་ཤེས་ལས་རིགས་ཁམས་ལས་ལ་འགྲེལ་བ་རྒྱབ་དུས་ག་འདྲ་ཟིག་བྱས་ནས་རྒྱག་གི་འདུག་ལབ་དུས། ཁོང་གིས་ཡང་ཆི་ཟིག་གི་འགྲེལ་བ་རྒྱག་སྟངས་དེ་དེའི་ཐོག་ཁ་ལ་དེ་གི་ད་ག་ནང་བཞིན་དུ་འདི་མཁས་པ་དཔལ་ཆེན་པོས་ཆི་ཟིག་གི་འགྲེལ་བ་ག་རེ་བརྒྱབ་པ་ཡིན་ན། འོ་ད་ག་ནང་བཞིན་དུ་ཆི་ཟིག་གི་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་འགྲེལ་བཤད་རྒྱག་སྟངས་དེ་ག་རེ་རེད་ལབ་དུས། འདི་རྒྱལ་མཚན་འོད་ཟེར་ཁོང་གིས་དེ་ལ་འགྲེལ་བཤད་རྒྱབ་དུས། རིག་པའི་ཡེ་ཤེས་ཇི་ལྟར་འཆར་ཞེ་ན་ལབ་དུས། ད་རིག་པའི་ཡེ་ཤེས་དེ་ག་རེ་བྱས་ནས་འཆར་གི་རེད། ག་རེ་བྱས་ནས་རྟོགས་གི་རེད་ལབ་ན་དོན་དག་དེ་དེ་འདྲ་རེད་འདུག་ཞེས་པའི་དོན་ནི། རང་རིག་པའི་ཡེ་ཤེས་རྟོགས་པ་དེ། ཤེས་རབ་ཀྱི་བཀའ་ལ་བརྟེན་ནས་འཆར་བར་འགྱུར་རམ། སེམས་ཅན་གྱི་ལས་ལས་འཆར་བར་འགྱུར་ཞེས་ཞུས་པའོ། གཉིས་པ་ལན་ནི། དཔེ། ཉི་མའི་སྙིང་པོ་ལས་འོད་ཟེར་འཆར་བ་ཡང་། ཉི་མའི་སྙིང་པོ་རང་ཉིད་ལ་ངང་གིས་འཆར་བར་བྱེད་པ་ཡིན་ཀྱང་རྐྱེན་གཞན་གྱིས་འཆར་བར་བྱེད་པ་མིན་པ་བཞིན་དུ། ད་དེ་དཔེ་དང་སོགས་ཀྱི་ཆ་ནས་བསམ་བློ་གཏོང་གི་འདུག་དཔེ་དོན་དུ་ཉི་མའི་སྙིང་པོ་ལས་འོད་ཟེར་འཆར་བ་དེ་ཉི་མའི་སྙིང་པོ་རང་ཉིད་ལས་ཁོ་རང་འཆར་བ་རེད་མ་གཏོགས་རྐྱེན་གཞན་ཅིག་གི་སྦྱོར་བ་དེ་ནི་ཉི་མའི་ཆི་ཟིག་གི་འོད་ཟེར་དེ་གཞན་དག་ཟིག་གི་སྦྱོར་བ་དེ་ནི་ཉི་མ་ལས་འཆར་དགོས་པ་དེ་མ་རེད། དོན་གྱི་སྟེང་ནས་ཕར་འགྲེལ་དགོས་དུས་རང་རིག་པའི་ཡེ་ཤེས་དེ་ནི་གཞི། རང་རིག་པའི་ཡེ་ཤེས་དེ་ཡང་གཞི་རང་རིག་པ་ལ་རང་བཞིན་གྱིས་འཆར་བ་ཡིན་གྱི། དོན་གྱི་སྟེང་ནས་ཕར་བསམ་བློ་གཏོང་དགོས་དུས་རང་རིག་པའི་ཡེ་ཤེས་དེ་ཡང་གཞི་རང་རིག་པ་ལ་རང་བཞིན་གྱིས་འཆར་བ་ཡིན་ཀྱང་ལབ་དགོས་དུས། རང་བཞིན་གྱིས་འཆར་བ་ལབ་དགོས་དུས་ང་ཚོ་ཆི་ཟིག་གི་རྩོལ་བ་བྱེད་མ་དགོས་པ། ཁོ་རང་ཆི་ཟིག་གི་རྩོལ་མེད་ཀྱི་ངང་ནས་འཆར་དགོས་པ་དེ་ལ་རང་བཞིན་གྱིས་འཆར་བ་ལབ་དགོས་དུས་ང་ཚོས་འགྲེལ་བཤད་རྒྱབ་དུས་དེ་འདྲ་ཟེར་ཆོག་རང་བཞིན་གྱིས། ད་ང་ཚོས་རང་བཞིན་གྱིས་གྲུབ་པ་ལབ་དགོས་དུས་དེ་ཡང་ཆི་ཟིག་གི་སྒྲ་རྟོག་པ་མ་ལུས་པའི་གྲུབ་པ་ལབ་ཡ་ཟེར་བ་ར། ད་ག་ནང་བཞིན་དུ་འདི་ཡང་རང་བཞིན་ལབ་དགོས་དུས་རྩོལ་བ་བྱེད་མ་དགོས་པ། ཁོ་རང་གཞན་གྱི་རྩོལ་བ་དེ་ལ་བརྟེན་ནས་ཉི་མའི་ཆི་ཟིག་གི་སྙིང་པོ་ལས་འོད་ཟེར་འཆར་བ་དེ་གཞན་གྱི་རྩོལ་བ་བརྟེན་ནས་འཆར་དགོས་པ་དེ་མ་རེད། ཁོ་རང་རང་བཞིན་གྱིས་འཆར་དགོས་པ་དེ་རེད། དེ་འདྲ་ཟིག་གསུང་གི་འདུག་ད་ག་ནང་བཞིན་དུ་རང་རིག་པའི་ཡེ་ཤེས་དེ་ཡང་གཞི་རང་རིག་པ་ལ་རང་བཞིན་གྱིས་འཆར་བ་རེད། རང་རིག་པའི་ཡེ་ཤེས་དེ་ཡང་ཁོ་རང་འཆར་དགོས་པ་དེ་གཞི་རང་རིག་པ་ལ་ཁོ་རང་རྩོལ་བ་བྱེད་མི་དགོས་པ། རྩོལ་མེད་ཀྱི་ངང་ནས་འཆར་དགོས་པ་དེ་རེད་མ་གཏོགས་གཞན་གྱི་ཆི་ཟིག་གི་རྩོལ་བ་ལ་བརྟེན་ནས་འཆར་གི་མ་རེད་ཅེས་པའི་དོན་དག་དེ་འདྲ་ཟིག་འདུག་རྐྱེན་རྒྱལ་བའི་བཀའ་ལས་ཡང་མི་འཆར། རྐྱེན་ནི་རང་རིག་པའི་ཡེ་ཤེས་དེ་ཡང་གཞི་རང་རིག་པ་དེ་རང་བཞིན་གྱིས་འཆར་བ་ཡིན་ཀྱང་རྐྱེན་སྟོན་པའི་བཀའ་ལས་ཀྱང་མི་འཆར་ཏེ། མི་འཆར་བ་ཞེས་པ་ནི་སྡུད་པའི་ཚིག་གོ། ད་སྡུད་པའི་ནང་ལ་ཆི་ཟིག་གི་ད་རྒྱལ་བའི་བཀའ་ལས་ཀྱང་བརྟེན་ནས་འཆར་གི་མ་རེད་ཅེས་པ་དེ་དེ་རེད་འདུག་སེམས་ཅན་གྱི་ལས་ལས་ཀྱང་འཆར་བ་མིན་ཏེ། འོ་རྒྱལ་བའི་བཀའ་ལ་བརྟེན་ནའང་འཆར་གི་མི་འདུག་ད་ག་ནང་བཞིན་དུ་སེམས་ཅན་གྱི་ལུས་ལའང་བརྟེན་ནས་འཆར་གི་མ་རེད། བདུན་པའི་ཚིག་གོ། རྒྱུ་མཚན་ཅིའི་ཕྱིར་ན་ཞེ་ན་ལབ་དགོས་དུས་ད་འདི་ལ་ཡང་བསྐྱར་ཁོང་གིས་ལན་རྒྱབ་དུས་འདི་ལ་ལན་དེ་ཟེར་ཆེད་དུ་ཁ་གསལ་པོ་འདྲ་བོ་ཟེར་གྱི་ནས་ཡང་བསྐྱར་ལན་དུ་གནང་བ་རེད། རྒྱུ་མཚན་ཅིའི་ཕྱིར་ཞེ་ན། གླང་པོ་ཆེ་ཧ་ཏི་རང་ལངས་པ་ལ་མ་བརྟེན་ན་སྐྱེ་ཕྲན་བརྒྱ་ཡིས་མི་ལོང་བ་བཞིན་ལབ་པ་རེད། ད་གླང་པོ་ཆེ་ཧ་ཏི་དེ་རང་ལངས་པ་ལ་ཁོ་ཆ་ཟིག་གི་ཉལ་བསྡད་པ་ཡིན་དུས་ཉལ་བསྡད་ནས་ཡར་ཆ་ཟིག་གི་སློང་བྱེད་དགོས་པ་ཡིན་ན་ཁོ་རང་རང་མ་བརྟེན་ན་སྐྱེ་ཕྲན་བརྒྱ་ཡིས་མི་ལོང་བ་བཞིན་དུ། ཁོ་རང་ལ་ཆ་ཟིག་གི་ཡར་ལངས་པ་ལ་ཅི་འདོད་པ་འདྲ་བོ་དེ་མེད་རྒྱུ་ངང་དུ་བཏང་ན་དེ་ནི་ཆ་ཟིག་གི་དཔེར་ཆ་བཞག་ན་འདི་འདྲའི་ག་འདྲ་རེད་ལབ་དུས། སྐྱེ་ཕྲན་ཆ་ཟིག་གི་སྐྱེས་བུ་ཆུང་ཆུང་མི་ཡུལ་བརྒྱ་ཡིས་ཆ་ཟིག་གི་ཡར་སློང་ན་སློང་ཐུབ་གི་མ་རེད་དེ། ཁོ་རང་ལ་ཆ་ཟིག་གི་འདོད་པ་ཡོད་མ་རེད་དེ། འདོད་པ་མ་འོ་དུས་མིའི་རྩོལ་བ་བྱས་ནས་ཁོ་རྩ་ཉིད་སློང་ཐུབ་གི་ཡོད་མ་རེད་དེ། ད་ག་ནང་བཞིན་དུ་རང་རིག་པའི་ཡེ་ཤེས་ལ་དེ་གཞན་གྱི་རྩོལ་བ་བྱས་ནས་རྩ་ཉིད་དུ་བྱེད་ཐུབ་གི་ཡོད་མ་རེད། ཁོ་རང་རང་བཞིན་གྱི་ཁོ་རང་ཁོ་རང་གི་ཆ་ཟིག་གི་གཤིས་ཀྱི་མགོ་ལ་པ་འདྲེན་ནི་རྟོགས་པ་ཟིག་རེད་མ་གཏོགས། ཆ་ཟིག་གི་གཞན་གྱི་རྩོལ་བ་ལ་བརྟེན་ནས་རྩ་ཉིད་ནས་ཆ་ཟིག་གི་རྟོགས་ཐུབ་གི་མ་རེད་ཟེར་ན། འོ་དེ་ནས་བྱས་ནས་ད་ང་ཚོས་ཆ་ཟིག་གི་འདིའི་ནང་ལ་འདི། སྡུད་པ་དང་། དེ་ནས་ད་ང་ཚོས་ཆ་ཟིག་གི་འདི། དེ་འདྲའི་བཀའ་དང་བཀའ་བརྟེན་དང་། འོ་དེ་འདྲ་མང་པོ་ཟིག་གི་ནང་ལ་སོང་དུས་དེ་ལ་ཆ་ཟིག་གི་གཞི་རང་རིག་པའི་ཡེ་ཤེས་ཟེར་ན་འདྲ། ད་ཆ་ཟིག་གི་གཞི་རིག་ཁམས་ཟེར་ན་འདྲ། ལམ་རིག་ཁམས་ཟེར་ན་འདྲ། དེ་ལ་ཆ་ཟིག་གི་འགྲེལ་བཤད་རྒྱབ་དུས་དེ་འདྲའི་མང་པོ་ཟིག་བྱས་ནས་འགྲེལ་བཤད་རྒྱག་སྟངས་དེ་ད་ང་རང་གི་ཆ་ཟིག་གི་བསམ་བློ་དེ་མ་རེད། ཞུས་བཞག་པ་ད་ག་རེད། དེ་དེ་འདྲའི་ཟིག་བྱས་ནས་རྒྱབ་པ་རེད། ཆུ་ཚོད་འདི། ལགས་སོ། བསམ་ཚུལ་ད་ལྟ་བསམ་ཚུལ། ལགས་སོ་ལགས་སོ། འོ་ལགས་སོ། འོ་ད་དེ་འདྲ་ཞིག་རེད་ལགས། ནི་དྲི་བ་གནང་མཁན་དེ་ད་ཀུན་དགའ་མཁས་གྲུབ་ལགས། འོ་ལགས་སོ། དགེ་བཤེས་ལགས། ད་ལྟ་ངའི་དྲི་བ་དེ་གཞི་ལམ་འབྲས་གསུམ་ངོ་བོ་གཅིག་དང་ཐ་དད་སྐོར་ལ་རེད་ཤག་ད་ལྟ་ཤོག་གྲངས་18ནང་ལོགས་ལ་རང་ལུགས་ལ་དེ་གསུམ་ངོ་བོ་གཅིག་ཏུ་འདོད་པ་ལས་གཞན་དཀའ་འོ་ཞེས་པའི་སྐབས་སུ་དེ་ནས་ངོ་བོ་གཅིག་ཡིན་པར་བཞེད་ཀྱི་འདུག་ད་ཡང་འོག་ལ་མར་བཤད་པའི་སྐབས་སུ་དེ་ནི་ཡེ་ཤེས་ལ་གནས་པའི་གཞི་དང་དེ་མངོན་དུ་གྱུར་བར་བྱེད་པའི་ཐབས་ནི་ལམ་དང་དེ་ནི་མངོན་དུ་གྱུར་བ་ནི་འབྲས་བུ་ཞེས་པའི་སྐབས་སུ་དེ་ཡང་ལམ་དང་འབྲས་བུ་གཉིས་པོ་དེ་མངོན་དུ་གྱུར་མ་གྱུར་སྐོར་ནས་ཁྱད་པར་ཅིག་བཤད་ཡོང་དུས་ད་དེ་འདྲས་འདི་ཙམ་ནས། ནི་གཞུང་གོང་གཉིས་པོ་དེ་དེ་ཡི་ནང་འགལ་རུ་དེ་ཆགས་ཀྱི་མ་རེད་པས། གང་ཡིན་ཟེར་ན་གོང་དུ་ངོ་བོ་གཅིག་འདོད་ཟེར་འོག་ལ་ཡང་མངོན་དུ་གྱུར་མ་གྱུར་ཅིག་བྱེད་ཀྱི་འདུག་དེ་ག་འདྲ་རེད་ཟེར་ཞུ་ཡིན། ལགས་སོ་ལགས་སོ། དེ་ནང་འགལ་འདྲ་བོ་ཆགས་ཀྱི་མ་རེད་ལགས། ག་འདྲ་བྱེད་ཀྱི་རེད་ལབ་དུས་ད་ཐོག་པ་ལ་ང་དེ་དང་པོ་ནས་མང་པོ་ཟིག་ལབ་སོང་བ། ད་ངོ་བོ་གཅིག་པ་ང་འདོད་ཀྱི་རེད་ལབ་ནས་མང་པོ་ཟིག་གསུངས་སོང་བ། ད་འདི་ད་ལྟ་ཞབས་ཀྱི་འདི་འདི་རེད་ལབ་སོང་བ། དོན་དག་དེ་འདི་རང་རེད། ད་ག་རེ་རེད་ལབ་དུས། སྤྱིར་བཏང་བྱས་ད་གི་དོན་དག་འབའ་ཚེ་དེ་མ་བཅོས་ཤེས་བྱའི་ངོ་བོ་ལ་རྟོག་པས་སྒྲིབ་པའི་དེ་མ་མཐོང་ལ་དེ་ལ་དེ་རང་འགྲེལ་བཤད་རྒྱག་གི་རེད། ཁོ་རང་དེ་དོན་དག་དེ་གང་རེད་ལབ་དུས་གཞི་ཁོ་རང་དེ་ལ་འགྲེལ་བཤད་རྒྱག་དེ་རྟོགས་པ་བྱེད་པའི་ཐབས་དེ་ལ་ཡང་གཞན་དག་གི་ཐབས་ལ་ཅིག་ང་ཚོ་ཡང་ཅིག་གཞི་མ་ཡིན་པ་ཅིག་གཞི་ལས་ངོ་བོ་ལོགས་ཟིག་པ་གཞན་དག་ཟིག་གི་དེ་ཅི་ཟིག་གི་འདི་བྱེད་གི་མ་རེད། རྟོགས་བྱེད་ཀྱི་ཐབས་ལ་བས་ཡོང་གི་མ་རེད། རྟོགས་བྱེད་ཀྱི་ཐབས་ལ་དེ་ཡང་ཁོ་རང་གི་ཆ་ཟིག་གི་ཐབས་ཤེས་ཟིག་ལ་བརྟེན་ནས་གཞི་ཁོ་རང་ཐབས་ཤེས་ཟིག་ལ་བརྟེན་ནས་ཁོ་རང་གིས་ཁོ་རང་རྟོགས་དགོས་ཀྱི་འདུག་འབྲས་བུ་ལ་ཡ་དེ་ཡང་། དེ་ནི་རྟོག་པ་མངོན་གྱུར་ལ་འབྲས་བུ་ཞེས་པའི་ཐ་སྙད་ལབ་དུས་འབྲས་བུ་ཞེས་པ་དེ་ཡང་། ད་དེ་གཞི་ལས་ཕར་ལོགས་སུ་བརྒལ་ནས་དེ་ཕར་ནང་ནས་ཆ་ཟིག་གི་འབྲས་བུ་ཟིག་ལ་དེ་ང་ཚོའི་ཆ་ཟིག་གི་འདི་རེད་ལ་ཡ་ཡོད་ར། ད་ཅིག་ཐེག་པ་འོག་མའི་འཁོར་བ་སྤངས་ནས་འབྲས་བུ་ལ་ཡ་དེ་ཆ་ཟིག་གི་ཕར་འཇུག་བྱས་ནས་འགྲོ་དགོས་འདུག་དེ་འདྲ་མ་རེད། ཁོ་རང་དེ་མངོན་དུ་གྱུར་བཞག་དུས་དེ་ལ་ཆ་ཟིག་གི་འབྲས་བུ་ཞེས་པའི་ཐ་སྙད་བཏགས་གི་རེད། ཡིན་ན་ཡང་ཅིག་ག་རེ་ལབ་དགོས་རེད་གོ། གཅིག་རྟོགས་པ་ཡུལ་གཅིག་གཅིག་ཡུལ་ཅན་དོན་ནི་ཁ་ཁ་དེ་རིགས་མ་རེད། ཚང་མ་ཆ་ཟིག་གི་གཞི་གཅིག་ལ་ད་དེ་ཁ་ཚར་ལ་འདིར་ཅིག་བཞག་དུས་དེ་ལ་ཁ་ཚར་དང་འདིར་ཅིག་ཐལ་མོ་ད་ནི་ཅིག་ཐ་སྙད་བཏགས་གི་ཡོད་ར། དོན་དག་འབབ་ཚད་དེ་གཅིག་པ་རེད་འདུག་འོ་དེ་འདྲ་རེད་ལབ་ན། འགྲེལ་བཤད་རྒྱག་སྟངས་དེ་འདྲ་ཟིན་ས་རེད་ལགས། ལགས་སོ། བདག་རྒྱལ་པོ་ལགས། ལགས་སོ། རྒན་ང་དྲི་བ་ཅིག་ཡོད། ད་ལྟ་ང་ཚོ་ལམ་རིགས་ཁམས་འཆད་པའི་སྐབས་སུ་གཙོ་བོ་བསལ་བྱ་གཟིགས་པའི་ཆ་ནས་བཞག་གི་འདུག་དེ་དང་ད་ལྟ་ས་ལམ་ནས་བུ་ཉིད་མཐོང་བའི་མཐོང་ལམ་དང་ཡེ་ཤེས་མཐོང་བའི་མཐོང་ལམ་བསྟན་པའི་སྐབས་སུ། དེ་ཡེ་ཤེས་མཐོང་བའི་མཐོང་ལམ་དེ་བསལ་བྱ་གཟིགས་པའི་ཆ་ནས་བཞག་པ་དང་། འོ་ད་དེ་རེད་ཅེས་བསྟན་གྱི་ར། དེའི་བསྟན་དུས་ད་ལྟ་ལམ་རིགས་ཁམས་བསྟན་པའི་སྐབས་སུ་བསལ་བྱ་ཉམས་སུ་ལེན་པའི་ཆ་ནས་བཞག་ཚུལ་དང་། ས་ལམ་བསྟན་པའི་སྐབས་སུ་ཡེ་ཤེས་མཐོང་བའི་མཐོང་ལམ་སྐབས་སུ་བསལ་བྱ་གཟིགས་པའི་ཆ་ནས་བཞག་ཚུལ་གཉིས་ལ། དེ་གཉིས་ལ་བསལ་བྱ་གཟིགས་པའི་ཆ་ནས་བཞག་ཚུལ་ལ་ཁྱད་པར་ག་རེ་ཡོད་ན། ལགས་སོ་ལགས་སོ། དེ་ང་ཚོ་ཆ་ཟིག་གི་ལམ་རིམ་ཁ་ལབ་དུས་བསལ་བྱ་ལབ་དགོས་དུས་ཡང་བློའི་ཕར་ཆ་ཟིག་གི་བསལ་བྱ་འདྲ་བོ་དེ་རིགས་ལ་བསམ་བློ་གཏོང་གི་མི་འདུག་ཉམས་ལེན་ལ་བསམ་བློ་བཏང་བ་ཅིག་ཉམས་ལེན་དེ་ལ་སྟོང་པའི་ཉམས་ལེན་དང་གསལ་བའི་ཉམས་ལེན་དེ་ནི་གཅིག་གཅིག་བྱེད་ཀྱི་འདུག་དེ་ཁོ་རང་དེ་ལ་ཆ་ཟིག་གི་ གཙོ་བོ་ཆེ་དེ་གི་གསལ་ཆ་འདི་ག་རེ་ལབ་དགོས་རེད་གོ། འདི་རང་གི་གཞི་ཁོ་རང་གི་ངོ་གསལ་བསྡད་པའི་ཆ་ལ་འདི་ན་གི་འདི་ག་རེ་ལབ་དགོས་རེད་གོ། རིང་ཁམས་དོན་ལ་གསལ་ཆ་ཟིག་འདི་ལབ་དུས་དེ་རིགས་ཀྱི་ནི་འགྲོ་གི་འདུག་ཁོ་རང་ཁོ་རང་ངོ་གསལ་བསྡད་པའི་ཆ་ལ་ལམ་རིང་ཁམས་ཀྱི། དེ་ནས་འོད་ཉིད་མཐོང་བའི་མཐོང་ལམ་དང་ཡེ་ཤེས་མཐོང་བའི་མཐོང་ལམ་ལབ་དགོས་དུས་ཡེ་ཤེས་མཐོང་བའི་མཐོང་ལམ་དེ་རེད། དེ་ཡེ་ཤེས་མཐོང་བའི་མཐོང་ལམ་ལབ་དགོས་དུས་དེ་ཡང་དེ་དང་འགྲེལ་བཤད་རྒྱག་སྟངས་ཁ་ཁ་བཟོ་ས་རེད། ག་རེ་བྱས་ནས་ཡེ་ཤེས་མཐོང་བའི་མཐོང་ལམ་ལབ་དགོས་དུས་ད་ག་རེ་ལབ་དགོས་རེད་གོ། འདི་ང་ཚོ་འདི་རུ་བྱས་ནས་འགྲེལ་བཤད་རྒྱག་གི་འདུག་མཉམ་གཞག་གི་ཁོ་རང་གི་ད་ཆ་ཟིག་གི་ཡུལ་ཁོ་རང་གཟིགས་པའི་ཆ་ལ་དེ་ལ་ཆ་ཟིག་གི་ཡེ་ཤེས་མཐོང་བའི་མཐོང་ལམ་དེ་འདི་རུ་བྱས་ནས་འགྲེལ་བཤད་རྒྱག་འགྲོ་གི་འདུག་དེ་འགྲེལ་བཤད་རྒྱག་སྟངས་དེ་དེ་ཁ་ཁ་འདྲ་བོ་དེ་ཆགས་བསྡད་ཡོད་ས་རེད། ལགས་སོ། འཕྲིན་ལས་རྡོ་རྗེ་ལགས། དྲི་བ་གསུམ་པ་གང་གི། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་ཆེ། དེ་ནས་ང་ཡི་དྲི་བ་དེ་འདི། གཞི་ལམ་འབྲས་གསུམ་ཐ་དད་དུ་བཞག་པའི་སྒྲུབ་བྱེད་ཅིག་འདུག་བ། དེ་སྒྲུབ་བྱེད་བཤད་ཡོང་དུས་སྐབས་སུ་ཨ་ནི་རྟོགས་བྱ་ཡི་ཡུལ་རྟོགས་བྱེད་ཀྱི་བློ། ཨ་ནི་རྟོགས་པའི་འབྲས་བུ་སོགས་རེ་བྱས་ནས་བཞག་གི་འདུག་དེ་རྩ་བའི་ཆ་ནས་ངས་དོན་དམ་དང་ཀུན་རྫོབ་ནང་ནས་ཡང་ད་དོན་དམ་བདེན་པ་གཙོ་བོ་བསྟན་པའི་ཆ་ནས་དེ་ནི་གཞི་ལམ་འབྲས་གསུམ་རྣམ་གཞག་བཞག་གི་ཡོད་པའི་བཟོ་འདྲ་ཞིག་ངས་མཐོང་སོང་། དེ་བྱས་དུས་ཨ་ནི་དོན་དམ་པ་ལ་ཨ་ནི་ངོ་བོ་གཅིག་དང་ཐ་དད་ཀྱི་རྣམ་གཞག་ཅིག་ཡོད་རེད་པས་ཟེར། འོ་དེ་གཅིག་ཞུ་ཡ་གཅིག་དང་། གལ་སྲིད་ཡོད་པ་ཡིན་ན་དེ་ནི་འོག་ལ་ནི་དཔེར་ན་ད་འདི་འབྲས་བུ་བཤད་ཡོང་དུས་སྐབས་སུ་ད་འབྲས་བུ་དེ་རེད་དོ། འབྲས་བུ་ཤེར་ཕྱིན་དེ། དེ་ནི་འབྲས་བུ་ཤེར་ཕྱིན་དེ་ནི་ཤེར་ཕྱིན་མཚན་ཉིད་དང་ལྡན་པ་དངོས་ཡིན་ཏེ། འཁྲུལ་རྟོག་གི་མཚན་མ་ཐམས་ཅད་དང་བྲལ་ཞིང་ཟེར་དུས་སྐབས་སུ་ཨ་ནི་འཁྲུལ་རྟོག་གི་མཚན་མ་དེ་སྤྲོས་བཅས་ལ་བཞག་དགོས་ཀྱི་ཡོད་རེད་པ། དེ་འདྲ་བ་ཨ་ནི་འབྲས་བུ་དེ་ལ་ཨ་ནི་སྤྲོས་བཅས་གང་ཡང་མེད་པ་ཡིན་དུས་སྐབས་སུ་དེ་ནི་ངོ་བོ་གཅིག་དང་ཐ་དད་ཀྱི་རྣམ་གཞག་ཅིག་ཡོང་ཐུབ་ཡ་མི་འདུག་ག་ཟེར་ཡ་གཅིག་འདི་འདྲ་རེད། དེ་ལ་ཨ་ནི་དགེ་བཤེས་མཆོག་གི་དགོངས་ཚུལ་ག་རེ་ཡོད་ན་ཟེར་དྲི་བ་གཅིག་བྱས། དྲི་བ་གཉིས་པ་དེ་ཨ་ནི་འདི་གོང་ལ་དེ་ཡང་རང་བཞིན་གནས་རིགས་ལ་བདེ་གཤེགས་སྙིང་པོ་ཁྱབ་ཀྱང་བདེ་གཤེགས་སྙིང་པོ་ལ་རང་བཞིན་གནས་རིགས་ཀྱི་ད་མ་ཁྱབ་ཟེར་ཡ་ནི་འོག་ཏུ་འཆད་དོ་གསུངས་ཏེ། དེ་ནི་འོག་ཏུ་འཆད་མི་འདུག་དེ་ཡིན་དུས་སྐབས་སུ་དེ་ལ་ནི་གསལ་བཤད་ཅིག་གནང་ན་ཡག་པོ་འདུག་གང་ཡིན་ཟེར་ན་ད་ང་ཚོས་ད་བན་དེ་མཆོག་གིས་ད་འདི་ལ་མ་ཁྱབ་པ་ཁོ་རང་བཞག་སྲོལ་ཡོད་ཟེར། ཡིན་ན་ད་ང་རང་ཚོ་བློ་སྐྱེད་ལེན་དགོས་པ་ཡིན་དུས་སྐབས་སུ་ཨ་ནི་གཡུང་དྲུང་བོན་གྱིས་འདི་ལ་ཨ་ནི་དགོངས་ཚུལ་ག་འདྲ་བཞག་གི་རེད་ཟེར་ན་གསལ་གསལ་ཐིང་ཐིང་ཡོད་ན་ཡག་པོ་འདུག་ཨ། འོ་དེ་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་ལྟ་འདི་ངོ་བོ་ཐ་དད་བཞག་གོ་གི་འདུག་གོ་གི་འདུག་ལ། དེ་ངོ་བོ་ཐ་དད་བཞག་ག་གི་སྒྲུབ་བྱེད་དེ་ལ་འདི་ཡང་དོན་དམ་གྱི་ཆ་ནས་བབ་འབྲེལ་ཡོད་མ་རེད། ངོ་བོ་ཐ་དད་ལ་ཡ་དེ་ངས་དེ་སྒྲུབ་བྱེད་བཞག་དུས་ག་ནས་ཅིག་གི་བསམ་བློ་བཏང་གི་རེད་ལབ་དུས་ངོ་བོ་ཐ་དད་བྱས་ནས་བཞག་གི་དུས། གཞི་དོན་གཅིག་བཞག་དེ་ནས་ལམ་ལབ་དུས་གཞི་ལས་ངོ་བོ་ཁ་ཁ་གཞི་མ་ཡིན་པ། ད་ང་ཚོ་གི་ག་རེ་འདི་དཔེ་ཆ་བཞག་ན་ཐེག་པ་འོག་མ་འདྲ་བོ་འདི་གི་གཞི་བཟོ་ནི་རྟོགས་བྱ་བཟོ་ནི་གཅིག་ཡིན་ཀྱང་དེ་རྟོགས་བྱེད་ཀྱི་ཡུལ་ཅན་བཟོ་ནི་ཁོ་གཉིས་ཀ་ཁ་ཁ་ཏུ་བཞག་དེའི་རྟོགས་བྱེད་ཀྱི་ཡུལ་ཅན་དེ་གི་གཞི་དེ་རྟོགས། གཞི་དེ་རྟོགས་ནས་མཐར་ཐུག་གི་འབྲས་བུ། གཞི་དེ་རྟོགས་ནས་དེ་ཚོ་དག་གི་རྟོགས་བྱེད་ཀྱི་ལམ་རྒྱུད་ལ་སྐྱེས་ཀྱི། ལམ་རྒྱུད་ལ་སྐྱེས་ནས་དེའི་ལག་རྗེས་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་བཟོ་ན་ད་ཁོང་ཅག་ག་ཅིག་སྣ་ཁ་མི་འདྲ་བ་གསུམ་གྱི་སྟེང་ནས་བསམ་བློ་འཇོག་གི་འདུག་བ། དེ་ཅིག་བཞག་དུས་ད་ངོ་བོ་ཐ་དད་དུ་བཞག་ན་དེ་འདྲ་ཅིག་ཏུ་འཇོག་དགོས་ས་རེད་ལབ་ན་འོ་དེ་འདྲ་རེད། ད་གི་དེ་སྒྲུབ་བྱེད་གོ་ཡ་དེ་དེ་རེད་མ་གཏོགས་དོན་དམ་གྱི་ཆ་ནས་ཁོང་ཅག་ག་འདིར་བྱས་ནས་བཞག་ཡོད་ལ་དེ་དེ་འདྲ་མ་རེད། འོ་ལགས་སོ། འོ་ཅིག་དེ་འདྲ་རེད། དེ་ནས། གཞན་དག་དེ་དྲི་བ་གཉིས་པ་དེ་ག་རེ་གོ། བདེ་གཤེགས་སྙིང་པོ་དེ་ལ་ག་རེ་ཟེར། འདི་རེད་བ། རྒྱུ་བདེ་གཤེགས་སྙིང་པོ་འདི། བདེ་གཤེགས་སྙིང་པོ་ཡིན་ན་ཨ་ནི་རང་བཞིན་གནས་རིགས་ཡིན་པས་མ་ཁྱབ། མ་ཁྱབ་པ་དེ་འོག་ཏུ་འཆད་དོ་གསུངས་ཤག་འོ་འདི་དེ་རེད། ཨོ་བདེ་གཤེགས་གནས་རིགས་ཡིན་ན་འདི་ཡིན་པས་རང་བཞིན་གནས་རིགས་ཡིན་པས་མ་ཁྱབ་ལ་དེ་ལྟར་དུ་ནི་རེད། ད་ང་ཚོས་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ལབ་དུས་བདེ་གཤེགས་སྙིང་པོ་གི་ཚང་མ་ཁྱབ་བསྡད་པ་དང་རང་བཞིན་གནས་རིགས་ལ་དེ། ད་ང་ཚོས་འཇར་དག་གི་འདི་བསམ་བློ་བཏང་གི་འདུག་སེམས་ཅན་གྱི་ཅིག་ཅེས་བྱ་ལ་བསམ་བློ་བཏང་གི་དེ་ཡིན་དུས། དེ་ནས་འཇར་དག་གི་བདེ་གཤེགས་སྙིང་པོ་གི་འདི་ག་རེ་ལབ་དགོས་རེད་གོ། རང་བཞིན་གནས་རིགས་ལ་ཁྱབ་བསྡད་པ་རེད། རང་བཞིན་གནས་རིགས་ཀྱི་བདེ་གཤེགས་སྙིང་པོ་ལ་ཁྱབ་ཡོད་མ་རེད། ཨོ་དེ་རེད། ཨོ་ལན་ཆེ་ལ་དེ་རང་བཞིན་གནས་རིགས་ནི་བདེ་གཤེགས་སྙིང་པོ་ཡིན་པའི་འདི་ཁྱབ་པ་ཡོད་མ་རེད་ལ། ཨོ་བདེ་གཤེགས་སྙིང་པོ་ཡིན་ན་ཕར་རང་བཞིན་གནས་རིགས་ཡིན་པའི་ཁྱབ་པ་ཡོད་མ་རེད། ཨོ་དེ་རེད། ལགས་སོ། བདེ་བ་བླ་མ། དྲི་བ་ཀུན་གྱི་བདེ་བ་བླ་མ། ཨོ་ལགས་སོ། དེ་ནས་ཁམས་རྒྱུད་ཞིག་གི་འདུག་དེ་ལ། ཁམས་རྒྱུད་ཞེས་པའི་དེ་ངོ་བོ་དེ་ག་འདྲ་ཅིག་ལ་ངོས་བཟུང་ཡོད་ན། དེ་རྗེས་ལ་དྲི་བ་གཉིས་པ་དེ་ཡང་། ཤེར་ཕྱིན་རྒྱ་གར་ལ་བཞུགས་པའི་དེ་ནས་རྗེ་བཙུན་བྱམས་པ་མགོན་པོ་གིས་ཞུས་པའི་ ཤེར་ཕྱིན་དང་དེ་ནས་བོན་ལ་ཞུགས་པའི་ཤེར་ཕྱིན་གཉིས་ལ་ཁྱད་པར་གང་ཡོད་རེད། དེ་གི་དེ་ཁྱད་པར་ཨེ་ཡོད་ན་དེ་གི་ཅིག་ལན་རྒྱག་རོགས་བྱེད་གནང་། ཁམས་བྱེད་ཞེས་ཀྱི་འདུག་གི་ལ་ཡི། དང་། ཁམས་བྱེད་ཞེས་པ་དེ་དེ་ག་རེ་ལ་ངོས་འཛིན་གྱི་ཡོད་ན། ཁམས་བྱེད་དེ་ག་རེ་རེད་བཞག་གི་ཡོད་རེད། དེ་ནས་ཤེར་ཕྱིན་ཞེས་པ་དེ་དེ་ནས། དེ་ནས་ང་དེ་ལན་དང་པོ་དེ་ཕར་ཕུལ་བཞག་ན་དེ་ཡག་ས་རེད། དེ་ནས་ལན་གཉིས་པ་དེ་བཞིན་དེ་བྱ་རོགས། ཁམས་བྱེད་ལབ་ཡ་དེ་ད་ལྟ་འདི་ཐོག་ཁ་ལ་འདི་ག་རང་རེད། སྤྱིར་བཏང་གི་ཁམས་བྱེད་བྱེད་སྟངས་དེ་ལ་མང་པོ་རེད། ཁམས་བྱེད་ལ་ཁམས་ཁོ་རང་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ན། ཁམས་བྱེད་ཞེས་ཀྱི་འདུག་ད་ཁམས་ཁོ་རང་ལ་ད་ཁམས་ཁོ་རང་ད་གོ་དོན་དང་ངོ་བོ་འདྲ་བོ་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ན། སྤྱིར་བཏང་ཁམས་ལབ་དགོས་དུས་འདི་འདྲ་ལ་བསམ་བློ་བཏང་གི་འདུག་ང་ཚོས་ཁམས་ལབ་དགོས་དུས། མི་སོ་སོ་ལ་ཁམས་རེ་རེ་ཡོད་རེད་ལབ་དགོས་ར། ཁམས་ལབ་དགོས་དུས་ཁོ་རང་ངོ་བོ་དང་གཤིས་ལུགས་དེ་ལ་ཁམས་ཚོ་ནི་འདྲ་ཞིག་ཆགས་ཀྱི་འདུག་ཡིན་ན་ཡང་། ད་ལྟ་འདིའི་ཁམས་དང་ད་ག་རང་ས་རེད། དཔེར་ན་ཁམས་བྱེད་གཞི་ཡི་ཁམས་བྱེད་ལམ་གྱི་ཁམས་བྱེད་འབྲས་བུའི་ཁམས་བྱེད་ལབ་ཡིན་ན་ཡང་། ཡང་དེ་བཞག་སྟངས་མི་འདྲ་ཁ་སྐད་བཟོ་བ་ལ་དེ་ཡང་གསུམ་ཀ་ལ་འབྲས་བུའི་ཁམས་བྱེད་ལབ་དུས་འབྲས་བུ་ཁོ་རང་གི་ངོ་བོ་དེ་ལ་འདྲ་ཞིག་ཆགས། ལམ་གྱི་ཁམས་བྱེད་ལབ་དུས་ལམ་གྱི་ཆོས་ཀྱི་ངོ་བོ་དེ་ལ་འདྲ་ཞིག་ཆགས། དེ་ནས། ག་རེ་ལབ་རེད་གོ། གཞི་ཡི་ཁམས་བྱེད་ལབ་དུས་གཞི་ཁོ་རང་ངོ་བོ་དེ་ལ་འདྲ་ཞིག་ཆགས་པ། འོ་དེ་འདྲ་རང་ཁམས་ལབ་ཡ་དེ་མདོར་བསྡུས་ན་ཁམས་ལབ་ཡ་དེ་ཁོ་རང་གི་གཤིས་དེ་ལ་འདྲ་ཞིག་ཆགས་པ། འོ་ལགས་སོ། དེ་ནས། ང་ཚོ་འདི་འདྲ་བཟོ་ར་དཔེ་བྱས་སོང་ན། མི་གཉིས་ཁོ་གཉིས་ཀ་ལྟ་བ་རྩ་བ་ཉིད་ནས་མ་མཐུན་པ་ན་ཁོ་གཉིས་ཁམས་མཐུན་གི་མི་འདུག་ལབ་ཡ་དེ་ཡོད་ར། མི་གཉིས་ཀ་དེ་ཁོ་རང་གཉིས་ཀ་ག་རེ། སློབ་སྦྱོང་བྱེད་ཡ་ལ་མི་གཉིས་ཀ་དགའ་བོ་ཟིག་ཡོད་ན་ཁོ་གཉིས་ཀ་དཔེ་ལྟ་བ་མཐུན་གི་འདུག་སློབ་སྦྱོང་ལ་དཔེ་ལྟ་ཅིག་ལ་བསམ་བློ་བཏང་ས་ཟིག་ཡོད་ར། ཡང་ཁོ་གཉིས་ཀ་ལ་སློབ་སྦྱོང་བྱེད་ཡ་ལ་རྩ་ཉིད་ནས་མོས་པ་མེད་ནས་ཁོ་གཉིས་ཀ་ཆར་ཟིག་གི་རྩེད་མོ་རྩེ་ཡ་ལ་དགའ་ཡ་ཡོད་དུས་ཁོ་རང་གཉིས་ཀའི་ཁམས་དེ་རྩེད་མོ་རྩེ་ཡ་ལ་བཏང་སྟེ་ཁམས་མཐུན་སོང་ར། ཁམས་ལ་དེ་དེ་འདྲ་ཟིན། འོ་ལགས། དེ་ནས་རྗེ་བཙུན་འཇམ་དཔལ་མགོན་པོ་གིས་གསུངས་པའི་ཤེར་ཕྱིན་དང་དེ་ནས་བོན་གྱིས་གསུངས་པའི་ཤེར་ཕྱིན་གཉིས་ལ་ཁྱད་པར་ག་རེ་ཡོད་ན། ཤེར་ཕྱིན། དེ་ནས་ལམ་འགྲོ་ཚུལ་གྱི་ཁྱད་པར་ཤུགས་བསྟན་དང་དེ་ནས་དངོས་བསྟན་ལ་ཁྱད་པར་བཞག་གི་ཡོད་རེད་པས། ག་འདྲ་ཅིག་བཞག་གི་ཡོད་ན། དེའི་ཁྱད་པར་ད་ཅིག་གི་ལ་ཡི་གསུང་རོགས་བྱེད་ས་ལོ་ཅིག་འདི་ཁྱེད་རྣམ་པ་གི་ཤེར་ཕྱིན་འདི་ངས་ཞེ་དྲག་མཐོང་མྱོང་གི་ཧ་གོ་མ་སོང་། ད་ང་ཚོའི་ཤེར་ཕྱིན་ལབ་དགོས་དུས་གཙོ་བོ་ཆེར་ཟེར་གི་ཤེར་ཕྱིན་དངོས་དེ་ནི་སངས་རྒྱས་ཀྱི་ས་ལ་རང་ཤེར་ཕྱིན་དངོས་ལ་དེ་ད་ག་རང་བཞག་པ་རེད། དེ་ཡང་ཐོབ་བྱེད་དེ་ལ་ད་ག་རེ་ལབ་དགོས། ཡང་ཅིག་འབྲས་བུ་ཆེར་ཟེར་གི་རྒྱུ་ལ་ཡ་རབས་དག་ལས་འདྲ་བོ་དེ་ཐོབ་བྱེད་དེ་ལ་ང་ཆེར་ཟེར་གི་ཤེར་ཕྱིན་དོན་ནི་ཐ་སྙད་བཏགས་པ་རེད། ཡིན་ནའང་དངོས་གནས་ཀྱི་ཤེར་ཕྱིན་དངོས་གནས་དེ་སངས་རྒྱས་ཀྱི་མཁྱེན་པ་དེ་རང་ལ་ཐ་སྙད་བཏགས་པ་རེད། འོ་ལགས། འོ་ཐུགས་རྗེ་ཆེ། གཡུང་དྲུང་བསྟན་དར། དགེ་བཤེས། གསུང་བཤད་ལ་ཐུགས་རྗེ་ཆེ། བཀའ་སློབ་ཡག་པོ་གནང་སོང་། ཨ་ནི་དོགས་པ་གཅིག་ལ་ད། རིག་པའི་ཞིང་ཁམས་ཞིག་ཡོང་པའི་སྐབས་སུ་ད་གཞི་རིག་པའི་ཞིང་ཁམས་ལམ་འབྲས་བུ་གསུམ་ལ་སྦྱར་ནས་བཤད་དོ་ར། དེ་ནི་གཞི་ལམ་འབྲས་བུ་ངོ་བོ་གཅིག་རེད། ད་འདིའི་སྐབས་སུ་ས་བཅད་གསུམ་པ་གི་སྐབས་སུ་ཁྱེད་ཀྱིས་གསུངས་པ་ནང་བཞིན་གཞི་གནས་ལུགས་རིག་པའི་ཡེ་ཤེས་དེ་གཞི་ཡང་ཡིན་ལམ་ཡང་ཡིན་འབྲས་བུ་ཡང་ཡིན། དེ་ཚེ་ངོ་བོ་གཅིག་ཏུ་ཡོད་མ་རེད་དེ་གསུངས་ཤག་ར། དེ་ཡིན་དུས་ད་ང་རང་ཚོ་ད་ལྟ་ཤེར་ཕྱིན་སྐབས་བརྒྱད་ནང་ནས་ད་སྐབས་དྲུག་པ་དེ་ནི་སྐབས་སུ་ཨ་ནི་རིག་པའི་ཡེ་ཤེས་དང་ལམ་རིག་པའི་ཡེ་ཤེས་དང་མཐར་ཕྱིན་པའི་སྦྱོར་བ་གཉིས་དོན་གཅིག་ཟེར་ལབ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་གལ་སྲིད་གཞི་དང་ལམ་གྱི་ངོ་བོ་གཅིག་མེད་པ་ཡིན་ཏེ་གཞི་རིག་པའི་ཡེ་ཤེས་དེ་ལམ་རིག་པའི་ཡེ་ཤེས་ཡིན་པ་ཡིན་ན། ད་ལྟ་མཐར་ཕྱིན་པའི་སྦྱོར་བ་ཡིན་པ་དེ་ཆགས་འགྲོ་གི་རེད་བ། མཐར་ཕྱིན་པའི་སྦྱོར་བ་ཡིན་སོང་བ་ཡིན་ན་ད་ང་རང་ཚོ་ཤེས་པའི་ངོ་བོ་ཅིག་བཞག་དགོས་རེད་བ། ད་ད་ལྟ་གི་གཞི་རིག་པའི་ཡེ་ཤེས་ལབ་ཡ་དེ་ཤེས་པའི་ངོ་བོ་ཅིག་ལ་བསྡུ་དགོས་རེད་པས། ཡང་ན་མིན་ན་གཞི་རིག་པའི་ཡེ་ཤེས་ལབ་ཡ་དེ་ག་ཚོད་ནམ་རྒྱུན་གཞི་རིག་པའི་ཡེ་ཤེས་ལབ་ཡ་དེ་ད་དུས་ཕྱིས་ཀྱི་གསུང་བ་ལ་གཞིགས་ན་ག་རེ་ཟ་དོན་དམ་དུ་འདུག་དགོས་རེད་ཟེར་ལབ་རེད་བ། དེ་ད་ད་ལྟ་དོན་དམ་དུ་འདུག་དགོས་ན་ཤེས་པ་ཅིག་འདུག་ས་དེ་དེ་དོན་དམ་དུ་ག་འདྲ་ཞིག་འདུག་དགོས་རེད། འོ་དེ་ལྟ་བུ་རེད། ད་དོ་ལ་དོ་ད་དེ་དཔེ་ཁྱེད་དྲི་བ་དེ་ཡང་ཡག་པོ་རེད། ད་ང་དང་པོ་མ་ར་ཅིག་རྩ་འདོན་བྱས་ན་ང་རང་གི་ཅིག་ག་ལབ་དགོས་རེད། ད་གཙོ་བོ་དེ་རང་གི་བརྗོད་བྱ་གཙོ་བོ་དེ་དེ་རེད། དེའི་ནང་དུ་དྲི་བ་དེ་རང་རེད་འདུག་དེ་སྤྱིར་བཏང་གི་ཆ་ནས་ད་ང་ཚོ་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་འདྲ་བོ་དེ་ཆགས་བསྡད་འདུག་ལ། དེ་ཅི་ཡག་དུས་མཁས་པ་རྣམ་པའི་དགོངས་ཚུལ་ཡང་མཐུན་གི་མི་འདུག་གཅིག་དེ་རེད། གཉིས་ཀྱི་ཆ་ནས་ད་ང་ཚོ་སྔོན་མ་ཆོས་ར་ནང་ཡོད་ནས་རྩོད་པ་བརྒྱབ་བསྡད་པའི་ཁ་ཐུག་དེ་ལ་ད་ལྟ་ཁྱེད་གསུང་བ་དེ་ད་ག་ནང་བཞིན་བྱས་ནས་ང་ཡང་འཛིན་མཚམས་བཟོ་བ་ཡིན་ནའང་དེ་འདྲ་བྱས་ནས་འཛིན་མཚམས་འཛིན་གི་ཡོད། དེ་ནས་ཁས་ལེན་རྒྱག་སྟངས་ཡིན་ནའང་ཅིག་ད་ལྟ་དྲི་བ་ནང་བཞིན་བྱས་ནས་ཁས་ལེན་རྒྱག་སྟངས་ཡོད། ཡིན་ནའང་ད་དང་པོ་བྱས་ནས་དེ་ནས་ང་ཚོས་བྱས་ཟེར་གི་འདི། སོ་སོ་ལ་ཅིག་ག་རེ་ལབ་དགོས། ད་ཅིག་དཔེ་ཆ་ལ་ཅིག་ལྟ་གི་གོ་སྐབས་ཡག་པོ་ཟིག་རག་ནས་དཔེ་ཆ་དེ་ལ་ཅིག་ག་ཡི་ནང་དུ་ཡང་ནས་ཡང་དུ་ཕར་ལྟ་ནས་ཕར་ཟིག་ཤེས་དགོས་འདུག་ཡིན་ན་དེ་ནི་ཕལ་ཆེར་ཆེ་ཟིག་གི་ཁོང་ཅག་ག་དེ་ད་ལྟ་འདི་འདྲ་ཅིག་ཡིན་ས་མ་རེད་ཟེར། ག་རེ་ལབ་དགོས་རེད་གོ། ལམ་རིགས་ཁམས་ལབ་ཡ་དེ་ལ་བར་ཆད་བྱེད་དུས་སྐབས་བློ་དང་། འོ་དེ་འདྲའི་སྟེང་ནས་བསལ་ནས་ཡིན་ས་མ་རེད། བློ་ལབ་དགོས་དུས་ནི་ད་གང་ལྟར་ཀྱང་བྱེད་དུས་སྐབས་འཛིན་པ་ཟིག་ག་བཞག་ཚར་ར། བློ་ལབ་ཡ་དེ་འཛིན་པ་ཞིག་ག་བཞག་ཚར་རེད། ལམ་རིགས་ཁམས་ལབ་ན་གཞི་རིགས་ཁམས་ལབ་ན་ཁོ་འཛིན་པ་ཟིག་གི་སྟེང་ནས་བསལ་ནས་འགྲོ་ཐུབ་གི་མི་འདུག་ཟེར། འཛིན་པ་ལབ་ཡ་དེ། ང་ཚོས་ངེས་པར་དུ་འཛིན་མེད་ཀྱི་སྟེང་སླེབས་དགོས་རེད་ཟེར་ནས་འགྲེལ་བཤད་རྒྱག་གི་ཡོད་ར། དེ་ཡིན་དུས་ག་རེ་བསམ་བློ་གཏང་དགོས་རེད་ལབ་དུས། འཛིན་པ་དེ་གང་ཟག་གཅིག་གི་རྒྱུད་ལ་ཡོད་ཚར་རེ་ཞིག་གོ་ལ་གང་ཟག་དེ་ཆེད་དུ་གི། གང་ལྟར་དེ། སྒྲིབ་པ་དེ་ཕྲ་ཞིང་ཕྲ་བ་དེ་གཏན་ནས་སྤང་ཐུབ་གི་མི་འདུག་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་ག་རེ་བྱས་ན་གཙོ་བོ་འཛིན་པ་ལ་བརྟེན་ནས་ཡོང་གི་འདུག་བདག་འཛིན་ལབ་ཡ་དེ་ཡང་ཁྱོད་ཁོ་རང་འཛིན་པ་ལ་བརྟེན་ནས་ཡོང་གི་འདུག་འཛིན་པ་ལ་ཡག་བཙོག་གཉིས་ཡོད་དུས་འཛིན་པ་ལ་དཀར་ནག་གཉིས་འདུག་འཛིན་པ་དཀར་པོ་ཡིན་ན་འདྲ་འཛིན་པ་ནག་པོ་ཡིན་ན་འདྲ་གང་ལྟར་ཀྱང་ཁོ་གཉིས་ཀ་དེ་ཆེད་དུ་གི་འདི་རེད། ཡག་པོ་གཏན་ནས་མ་རེད་ཟེར། མཐར་ཐུག་གི་འབྲས་བུ་སྒྲུབ་པ་ལ། ར་གི་དྲི་བ་དེ་ད་རྡོག་རྡོག་འདྲ་བོ་ཞུ་བ་ཡིན་དེ་མ་རེད་བ། ད་ལྟ་དེ་ཤེས་པའི་གི་ངོ་བོ་གཅིག་ལ་བཞག་དགོས་རེད་བ། ད་དོན་དག་རེད་བ། ད་རང་རིག་པའི་ལམ་རིག་པའི་ཡེ་ཤེས་གང་ལབ་ཡ་དེ་ཤེས་པའི་ངོ་བོ་གཅིག་ལ་བཞག་དགོས་རེད་བ། ཤེས་པའི་ངོ་བོ་གཅིག་ལ་བཞག་དུས་ད་དེ་འཛིན་པ་ཡིན་ནམ་མིན་ན་ད་ཁྱད་པར་མི་འདུག་རེད་བ། དེ་དོན་དམ་ཡིན་པ་ག་འདྲ་ཅིག་འདུག་གོ་རེད། ངས་ད་ལྟ་ལབ་དགོས་དེ་ལབ་འདུག་དེ་རང་རེད། ལམ་རིག་པའི་འདི་ལ་དེ་ཤེས་པའི་ངོ་བོ་དེ་ལ་གཏན་ནས་བཞག་གི་མ་རེད། དེ་རང་། ད་ཐ་ཚིག་པའི་སྦྱོར་བ་དང་དོན་གཅིག་ཡིན་ལབ་ཡ་དེ་ད་འགྲིག་གི་ཡོད་མ་རེད་ཟེར་ངོ་ར། ཨོ་དེ་ཀ་ཚིག་དོན་ནང་ལྟར་དུ་ཁོ་ན་འགྲིག་གི་ཡོད་མ་རེད་ཟེར་དེ་ག་རང་རེད། ལགས་སོ། དགེ་བཤེས་ཚུལ་ཁྲིམས་འོད་ཟེར་ལགས། གསུང་ཆོས་སློབ་དཔོན་མཆོག་ལ་ཨ་ནི་འཚམས་འདྲི་དང་སྦྲགས། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ལྟ་ཨ་ནི་སྤྱིར་བཏང་གི་ད་ལྟ་གསུང་ཆོས་སློབ་དཔོན་གོང་མ་དེ་དང་རྣམ་པ་གཉིས་ཀའི་ཨ་ནི་དགོངས་པ་འདྲ་བོ་དེ་ཏོག་ཙམ་ཁ་ཁ་འདྲ་བོ་རེད་འདུག་ཨ་ནི་སྤྱིར་བཏང་གི་ད་ཁོང་གིས་ད་ལྟ་ཁྱེད་ཀྱིས་ད་ལྟ་གསུང་བ་དེ་ག་རེ་རེད་ལབ་ན། ད་ག་ཚོད་གཞི་ལམ་འབྲས་གསུམ་དེ་ངོ་བོ་གཅིག་ཏུ་བྱས་པ་དང་ཨ་ནི་ཐ་དད་དུ་བྱས་པ་གཉིས་ཟེར་ན། ད་ངོ་བོ་གཅིག་ཏུ་བྱས་པ་དེ་གཉིས་སུ་གསུངས་འདུག་དེ་ཡིན་དུས་ན་ཨ་ནི་ད་སྤྱིར་བཏང་གི་ཆ་ནས་ང་ཚོས་དེ་རིག་པའི་ཁམས་དེ་གཅིག་པོ་ཨ་ནི་ཁམས་བརྒྱད་ཀྱི་ནང་ནས་རིག་པའི་ཁམས་ཁོ་རང་གི་ནི་ད་ལྟ་དེ་གཞི་ལམ་འབྲས་གསུམ་དེ་ངོ་བོ་གཅིག་བྱེད་ཀྱི་ཡོད་རེད་འགྲོ། ཡང་ཁམས་ཆེན་1000་པ། སྤྱིར་བཏང་གི་ཆ་ནས་ཁམས་ཆེན་1000་པའི་བསྟན་དོན་དེ་ཨ་ནི་ག་ཟེར་ན་གཞི་ལམ་འབྲས་གསུམ་ངོ་བོ་གཅིག་པ་རེད་ལབ་ཀྱི་ཡོད་རེད་ན། འོ་དེ་གཅིག་དྲི་བ་གཅིག་དང་། དེ་ནས་ད་སྤྱིར་བཏང་གི་ཁམས་ཆེན་1000་པ་དེ་ང་རང་ཚོའི་ཐེག་པའི་དབང་དུ་བྱས་ན། ད་གཡུང་དྲུང་སེམས་དཔའི་ཐེག་པ་ཐེག་པ་བཞི་པ་ཡིན་པ་དེ་བསྙོན་དུ་མེད་པ་རེད། དེ་ཡིན་དུས་ན་ད་འདིའི་སྤྱིར་བཏང་གི་བློ་འདས་ཀྱི་ད་གཞི་ལམ་འབྲས་གསུམ་ངོ་བོ་གཅིག་པ་ཟེར་ན་མ་ཟེར་ན། ད་གཞི་ཁོ་རང་ཁོ་རང་རྟོགས་པ་ལས་གཞན་རྟོགས་མཁན་གང་ཡང་མེད་པ། ད་ང་ཚོའི་བློ་འདས་བླ་མེད་ངག་བླ་མེད་ཀྱི་བཤད་སྟངས་དང་ཨ་ནི་དེ་ཡོང་གི་ཡོད་རེད། ད་སྤྱིར་བཏང་གི་ཆ་ནས་ད་འདིའི་ཐོག་ལ་འདི་ཧ་ཅང་གནད་འགག་ཆེན་པོ་རེད། འདིའི་ཐོག་ལ་བཤད་སྟངས་ང་ཚོས་ད་དེང་སང་བོན་པོ་ལ་ཡིན་ཙི་གི་འདིའི་ཐོག་ལ་མི་མཐུན་པའི་ལྟ་བ་གཉིས་སླེབས་བསྡད་ཡོད་རེད། དེ་ཡིན་དུས་ན་ད་འདིའི་ལྟ་བ་འདི་ནི་ད་ལྟ་དེ་བློ་འདས་བླ་མེད་ཀྱི་དགོངས་པ་དང་སྦྱར་ནས་ཡར་འགྲོ་སོང་བ་ཡིན་ན། ད་སྤྱིར་བཏང་གི་ག་རེ་ཟེར་དགོས། ལམ་གྱི་གི་གོ་རིམ་དེ་འགྲོ་སྟངས་ག་རེ་བྱས་ནས་ཡོང་གི་རེད་ལབ་དགོས་རེད། ད་ག་རེ་རེད་ལབ་ན། ང་ཚོས་དེ་ཚོགས་སྦྱོར་མཐོང་སྒོམ་དེ་ནས་ལམ་བཞིའི་རང་བཞིན་དེ་ཡར་འགྲོ་བ་ཡིན་ན། ད་ཚོགས་སྦྱོར་གཉིས་ཀ་ཡིན་ཚེ་བློ་རྟོག་པ་ཡིན་པ་ལ་ད་བསྙོན་དུ་མེད་པ་རེད། དེ་ནས་ཨ་ནི་ཡར་སོང་དུས་ད་མཐོང་ལམ་ནས་སྒོམ་ལམ་བར་ནས་ཡར་བར་དུ་ཡིན་ཚེ་ཨ་ནི་བློ་མངོན་སུམ་གྱི་ཆ་ནས་བཞག་དགོས་ཀྱི་རེད། ད་དེ་འདྲ་ཡིན་དུས་ན་ཨ་ནི་ད་དེའི་རིགས་ཁམས་དེ་ལ་ཡིན་ཚེ་དེ་འདྲའི་གི་བློ་རིག་གི་བློ་ཡི་རྣམ་གཞག་ཟེར་དགོས་ར། ཡར་ལམ་རིམ་གྱི་འགྲོ་སྟངས་ཡོད་རེད་ན་མེད་རེད་ལབ་ཀྱི་རེད། ད་དེ་ཡོད་པ་ཡིན་ན་ད་དེ་འདི་བློ་དང་ཤེས་པ་ཟེར་ན་ད་དེ་དང་མ་སྦྱར་ར་ཁོ་གཞི་ཁོ་རང་གི་སྟེང་ནས་བཞག་མ་ཐུབ་པའི་རྣམ་པ་འོ་དེ་འདྲའི་ཟིག་ཆགས་ཀྱི་འདུག་བསམ་བསམ་འདྲ་བོ་འདུག་ད་ག་ནང་བཞིན་དེ་ནས་ད་ཁམས་ཆེན་1000་པ་དེ་ཁོ་རང་གི་ད་ལྟ་བསྟན་བྱ་དེ་ཡིན་ཚིག་བློ་འདས་བླ་མེད་དང་ཕར་སྦྱར་ནས་འགྲོ་སོང་བ་ཡིན་ན། ཐེག་པའི་གོ་རིམ་དེ་ཕལ་ཆེར་འཁྲུག་འགྲོ་གི་འདུག་ལབ་གི་ང་དོགས་པ་དེ་ཟ་གི་ཡོད་རེད། ཨ་ནི་གཡུང་དྲུང་སེམས་དཔའི་ཐེག་པ་ལ་ཡོད་དེ་ང་ཚོའི་མདོ་ཕར་ཕྱིན་ཐེག་པའི་ད་ནི་ཐེག་པ་མཐོ་ཤོས་དེ་རེད། དེ་ལས་ལྷག་ཅིག་ད་ང་ཚོ་མདོ་ཁམས་ཆེན་1000་པ་ལས་ལྷག་ཟིག་ཨ་ནི་མདོ་ཕར་ཕྱིན་ཐེག་པའི་ལྟ་བ་ཕུགས་གཏད་ས་རག་གི་ཡོད་མ་རེད། ད་དེ་ཡིན་དུས་ན་ད་ཐེག་པའི་གོང་འོག་མདོ་སྔགས་བླ་མེད་ཀྱི་ཐེག་པ་དང་མར་སྦྱར་ནས་སླེབས་བྱུང་བ་ཡིན་ན། ད་ང་ཚོའི་ཐེག་པའི་གོང་འོག་དེ་ཕལ་ཆེར་འཁྲུག་འགྲོ་གི་འདུག་བ། ད་ཐེག་པ་འོག་མ་ལ་ཡིན་ཙི་གི་ད་མདོ་ཐོག་མ་སྔགས་བླ་མེད་ཀྱི་ལྟ་བ་རང་བསྟན་བཞག་པ་ཡིན་ན། ད་གཡུང་དྲུང་སེམས་དཔའ་དེ་ཚོ་རྗེའི་ཐེག་པ་དང་མར་འགྲོ་དགོས་པ་དང་། ཨ་ནི་མར་ཐེག་པ་དམན་པའི་ད་ཐེག་དམན་ལ་ཆགས་བསྡད་པ་ར། ང་ཚོའི་མདོ་སྔགས་བླ་མེད་ལ་ལྟོས་ནས་ཨ་ནི་ཁོ་ཡང་ཐེག་ཆེན་དུ་ཆགས་འགྲོ་གི་འདུག་ཨ། ཁོ་ལ་དེ་འདྲའི་གི་ཉམས་ལེན་ཡོད་སོང་བ་ཡིན་ན། དེ་འདྲའི་གི་ཅིག་དོགས་པ་འདྲ་བོ་ཅིག་ཟ་སོང་། སྤྱིར་བཏང་གི་ཆ་ནས་ད་འདིའི་སྐོར་ལ་ཅིག་ག་རེ་ཟེར་ན། འདི་ལྟ་བུའི་སྐོར་ལ་ཅིག་ད་མི་མཐུན་པ་མང་པོ་འདུག་ད་ལྟ་གོང་གི་དགེ་བཤེས་གོང་མ་དེ་ཁོང་གི་གསུང་ཡ་དེ་ད་ལྟ་དེ་གི་ཉིན་ག་ཟེར་ན་གི་ཅིག་གཞི་ལམ་འབྲས་གསུམ་ད་ཐ་དད་ཟེར་ན་འགྲིག་གི་འདུག་བློ་འདས་མ་ཡིན་པ་ལ་བཞག་སོང་། ད་དེའི་སྐབས་སུ་དྲི་བ་ཟིག་ཕུལ་ཡིན་འདྲ་གི་ནི་གོ་སྐབས་བྱུང་མ་སོང་ར་གི། ད་དེའི་སྐོར་ལ་ནི་རྒན་ག་འདྲའི་དགོངས་ཚུལ་ཡོད་པ་ཡིན་ན་ནི་དེ་ཅིག་གསུང་རོགས་གྱིས། ལགས་སོ་ལགས་སོ། རེད། ད་རྒན་གྱིས་གསུང་བ་དེ་ད་ག་རང་རེད། སྤྱིར་བཏང་དེ་ལ་དོགས་སློང་དཔེ་མང་པོ་དེ་བྱེད་ཀྱི་ཡོད་རེད། མི་མང་ཆེ་ཤོས། ད་དེ་ནི་ང་རང་ཚོའི་དགེ་རྒན་རྣམ་པ་གི་ བཞག་རྒྱུ་ཡང་དེ་འདྲ་གི་ཡོད་མ་རེད། དེ་ནས་ད་ང་རང་ཚོ་ཆི་ཟིག་གི་བསམ་བློ་བཏང་གི་དུས་ཁས་ལེན་འཛིན་ཙམ་ཡང་དེ་འདྲ་གི་ཡོད་མ་རེད། ཡིན་ན་ཡང་ད་ངས་བསམ་བློ་བཏང་གི་དུས་ངེས་པར་དུ་ཆི་ཟིག་གི་ཐེག་པ་དེ་གོང་དེ་འཆུག་འགྲོ་བ་དེ་དེའི་སྐྱོན་དེ་རྩ་ཉིད་ནས་མི་འདུག་དྲན་གོ་རེད། ག་རེ་བྱས་ནས་བསམ་བློ་བཏང་གི་རེད་ལབ་དུས། བླ་མེད་འདི་ག་རེ་ལབ་དགོས་རེད་གོ། བློ་འདས་ཆེན་པོ་དེ་རྟོགས་སོང་བ་ཡིན་ན་ངེས་པར་དུ་ཆི་ཟིག་ག་རེ་རྫོགས་ཆེན་ལ་སླེབས་དེ་རྩ་ཉིད་ནས་དགོས་གི་ཡོད་མ་རེད། རྫོགས་ཆེན་གྱི་ཐེག་པ་ལ་སླེབས་རྩ་ཉིད་དགོས་གི་ཡོད་མ་རེད། ག་རེ་བྱས་ནས་དགོས་གི་མ་རེད། ཐེག་པའི་གོང་མི་འཆུག་གི་རྒྱུ་མཚན་ག་རེ་ལབ་དུས་ང་ཚོས་ཀྱི་འདི་ར། སྔགས་ལ་ང་ཚོས་ཆི་ཟིག་གི་འདི་ཡོད་ར། ཕྱི་ནང་གསང་གསུམ་ཡོད་ར། སྔགས་ཕྱི་ནང་གསང་གསུམ་དེ་ཁོང་ཅག་གི་ཚང་མ་དེ་ལྟ་བ་དེ་འདི་ཡིན་པ་གཅིག་པ་རེད། བླ་མེད་བློ་འདས་ཡིན་པ་དང་ཁོ་རང་གི་ཁོ་རང་གི་རྟོགས་བསྡད་པ་ཡིན་པ་དང་ཁོ་རང་ཁོ་རང་བཞག་བསྡད་པ་ཡིན་པ་དེ་ཁོ་རང་རྩོད་མེད་རེད། དེ་རྩོད་མེད་རེད། ཡིན་ན་ཡང་ཁོང་ཅག་ག་ལ་ལྟ་ཡག་གི་ཅང་ཟེར་ཐེག་པའི་ཁྱད་པར་ཡོད་ཟེར་ན་ཐེག་པའི་ཁྱད་པར་ཁོ་རང་ཅང་རིམ་པ་བྱས་ནས་ཆི་ཟིག་གི་སྔགས་རྒྱུད་སྡེ་ཆ་ག་ལ་ཐེག་པའི་རིམ་པ་དེ་ཆི་ཟིག་ང་ཚོ་སྐས་འཛེག་ནང་ཡར་རིམ་པ་བྱས་ནས་སོང་ནས་རའོ། དེ་ང་ཚོ་ལ་ཆི་ཟིག་ཐེག་པའི་རིམ་པ་དེ་གོང་གསལ་ནས་འཆུག་གི་མ་ར། དེ་མ་འཆུག་པ་ཡིན་དུས་ད་གི་ཆི་ཟིག་གི་ད་ལྟ་འདི་སྟོང་ཕྲག་100ཡི་ནང་དུ་རང་བླ་མེད་བློ་འདས་འདི་ན་ད་བློ་འདས་ཀྱི་ལྟ་བ་དེ་རྟོགས་སོང་བ་ཡིན་ན་ཡང་ངེས་པར་དུ་རྫོགས་པ་ཆེན་པོ་ལ་འགྲོ་མི་དགོས་པའི་དཔེ་དེ་སྔགས་ག་རེ་ལབ་དགོས་རེད་གོ། སྔགས་ཆ་ག་སྔགས་རྒྱུད་སྡེ་བཞི་ཡི་ཆི་ཟིག་གི་ཐེག་པའི་གོ་རིམ་འདི་འདུག་ད་ག་ནང་བཞིན་དུ་ཕར་ཆི་ཟིག་གི་འགྲེལ་ན་འགྲིག་གི་འདུག་དེ་སྐད་གི་སྐྱོན་མི་འདུག་འོ་དེ་འདྲ་ཟིག་དྲན་དགོས་རེད། ལགས་སོ། དཔལ་ཡུལ་ཆོས་འཁོར་གླིང་ཚེ་རིང་དོན་གྲུབ། ངའི་དྲི་བ་དེ་ད་ལྟ་དེ་ཁྱེད་རྣམ་པ་གི་གཞུང་ཤེར་ཕྱིན་མངོན་རྟོགས་རྒྱན་འདི་ཨ་ནི་རྒྱུ་མཚན་ཉིད་ཐེག་པ་གི་བརྗོད་བྱ་གཙོ་བོར་བྱས་ནས་བསྟན་གྱི་ཡོད་རེད་དམ། ཡང་ན་ནི་ཨ་ནི་འབྲས་བུ་གསང་སྔགས་ཀྱི་ཐེག་པ་གི་བརྗོད་བྱ་གཙོ་བོར་བྱས་ནས་བསྟན་གྱི་ཡོད་རེད་ལ། འདི་དྲི་བ་དང་པོ་དེ། བསྟན་གྱི་ཡོད། ལགས་སོ་ལགས་སོ། ལགས་སོ། འདི་སྟོང་ཕྲག་100པ་དེ་ང་ཚོ་ལ་འདི་ཡོད་རེད། རྒྱུ་མཚན་ཉིད་ཀྱི་ཐེག་པ་ལ་ཆི་ཟིག་གི་ཐོ་ཆོས་དེ་ལ་ལྟ་བ་གཙོ་བོ་བསྟན་པ་དང་། དེ་ནས་ལྟ་སྤྱོད་ཟུང་འབྲེལ་བསྟན་པ་ལབ་དགོས་དུས་ད་ལྟ་འདི་ཁམས་ཀྱི་སྟོང་ཕྲག་100པ་དེ་མདོ་ཕར་ཕྱིན་ཐེག་པ་གི་ཆི་ཟིག་གི་ལྟ་བ་གཙོ་བོ་བསྟན་བྱེད་ཀྱི་གཞུང་དེ་འདྲ་ཞིག་ཡང་རེད། འོ་ན་དེ་འདྲ་ཡིན། ཁྱེད་ད་ལྟ་འདི་གཞུང་ཁོ་རང་ནང་ལོགས་ལ་གོང་ད་དེ་རྩོམ་ཤོག་ནང་ལོགས་ལ་འདུག་བ། འདི་ཤོག་གྲངས་25གི་ཡིག་ཕྲེང་17པ་ལ་འདུག་བ་ལ། ལགས་སོ། ཁམས་འགྲེལ་གྱི་དེ་ལུང་ཅིག་དྲངས་གནང་འདུག་ཁྱེད་ད་འདི་ཁམས་འགྲེལ་འདི་ཁྱེད་རྣམ་པ་འདི་གཞུང་ཅིག་ཡིན་པའི་ཁུལ་འདྲ་ཅིག་ར། རེད་ལ་རེད། རེད་འདུག་ལ། ཨོ་དེ་འདི་ནང་ལོགས་ལ་འོན་ཀྱང་འདིར་འཁོར་བ་དང་མྱ་ངན་ལས་འདས་པའི་ཤེས་བྱ་རང་རིག་པའི་ཡེ་ཤེས་སུ་གནས་པ་ལ་གཞི་ཤེས་བྱ། ད་ག་ནང་བཞིན་དེ་ནི་ལམ་ཤེར་ཕྱིན་འདི་ག་འདྲ་འདྲ་བཤད་འདུག་ཞེ་ན། དེ་ལམ་ལ་ཞུགས་པའི་གང་ཟག་ཕྱིར་མི་འོང་གོང་དང་། ཐེག་པ་རིམ་པ་དགུ་དང་དེ་ཡི་ཆ་མཐུན་པ་དང་ཡུལ་དུ་བྱེད་པ་ལ་གསུངས་ཡོད་དོ་ལ། དེ་ཡིན་དུས་ཡང་འདི་ཡི་གར་ཏེ་སྲིད་པ་འདི་རྒྱུ་མཚན་ཉིད་ཐེག་པ་གི་བརྗོད་བྱ་གཙོ་བོར་བྱས་ནས་བསྟན་པ་ཡིན་ན། ཡང་འདི་ལ་འདི་ཐེག་པ་རིམ་པ་དགུ་ཡོངས་སུ་རྫོགས་པ་ཅིག་མ་བསྟན་ཡོང་དོ་ཆེ། འདི་ག་འདྲ་ཡིན། འདི་གི་འགལ་བ་འདྲ་ཅིག་འདུག་ཨ་ལ། ག་རེ་ཟེར་ཡ་ཅིག་ཐུབ་པ་ཡང་བསྐྱར་དུ་ ལམ་འདི་ལམ་ཤེར་ཕྱིན་དང་གང་ལྟར་གཞི་ཤེར་ཕྱིན་ལམ་ཤེར་གཞི་ལམ་འབྲས་གསུམ་གྱི་སྐོར་ལ་བསྟན་གནང་འདུག་ཨ་ལ། གཞི་ལམ་འབྲས་གསུམ་གྱི། འདི་ཡིག་ཕྲེང་17པ་ལ། དེ་འོ་དེ། ཡིག་ཕྲེང་17པ་འདུག་ཨ་ལ། ཤོག་གྲངས་25རེ་ཞིག་འདི་ལ་ཆེ། ཤོག་གྲངས་ག་རེ། ཁྱེད་ལ་གི་ཁ་ཚ། ཤོག་གྲངས་25། ཤོག་གྲངས་ ཤོག་གྲངས་25གི་ཡིག་ཕྲེང་17པ་ལ། འདི་ཕར་འགྲོ་ཆེ་ནི་ཐེག་པ་རིམ་པ་དགུ་དང་དེ་ཡི་ཆ་མཐུན་པ་དང་ཡུལ་དུ་བྱེད་པ་ལ། ཨ་ནི་ལམ་ཞུགས་པའི་གང་ཟག་ཕྱིར་མི་ལྡོག་པའི་རྟགས་དང་ལྡན་པའི་ཏིང་ངེ་འཛིན་གསལ་བར་གནས་པའི་ཤེས་པའི་ཡུལ་འདི་དག་ཚོགས་ལམ་ནས་ས་བཅུ་བར་དུ་རང་བཞིན་མེད་པར་དུ། མདོར་ན་ངས་འདི་དོགས་པ་ག་རེ་སྐྱེས་སོང་ཟེར་ན་རོ། དེ་ནི་ཁོ་རྒྱུ་མཚན་ཉིད་ཐེག་པ་གི་བརྗོད་བྱ་གཙོ་བོར་བྱས་ནས་བསྟན་པ་འདི་ཤེར་ཕྱིན་མངོན་རྟོགས་རྒྱན་རེད་དོ། ཡང་འདི་ལ་དེ་འདྲའི་བྱས་ནས་ནི་ཐེག་པ་རིམ་པ་དགུ་ཡ་གི་གསང་སྔགས་ཀྱི་ཐེག་པ་གི་འདི་ཆ་ཚང་མ་བསྟན་ཡོང་གི་འདུག་དེ་ག་འདྲ་ཡིན་ན་ཟེར་ནས། འོ་དྲི་བ་འདི་ཡིན་རོ། ཨ་ལས་ལགས། འདི་གོང་དུ་རྒན་ལགས་ཀྱིས་འདི་ཁྱེད་རྣམ་པ་གི་ཤེར་ཕྱིན་གཙོ་བོ་འདི་ག་རེ་ཟེར་ན། ཨ་ལས། འོ་འདི་རྒྱུ་མཚན་ཉིད་ཐེག་པ་གི་བརྗོད་བྱ་གཙོ་བོར་བྱས་གཏན་ལ་འབེབས་རེད་ཟེར་གསུངས་སོང་ཨ་ལ། ལགས་སོ་ལགས་སོ། ཨ་ལས། ཨ་ལས་ལགས་སོ་ལགས་སོ། ད་གཙོ་བོ་དེ་ང་ཚོས་འདི་རིགས་བྱས་ནས་ཤེས་འགྲོ་གི་འདུག་འདི་རྒྱུ་ཐེག་པ་དང་འབྲས་བུ་ཐེག་པ་ག་རེ་ཡིན་ན་དེ་ལ་བྱེད་དུས་གཙོ་བོ་དེ་ཁོ་རང་གི་ཆ་ཟིག་གི་ག་རེ་ལབ་དགོས། རྟོགས་བྱ་གང་ཡིན་པ་དེ་བྱས་ཟུར་གི་དེ་ནས་དེ་དང་ཆ་ཟིག་གི་ཆ་མཐུན་པའི་འདི་མང་པོ་ཟིག་རང་བྱུང་གི་བསྟན་འགྲོ་གི་འདུག་ དེ་ཡིན་པའི་ཆ་ནས་བཞག་ན་གི་ཆོག་གི་མི་འདུག་གཙོ་བོ་ཁོ་རང་དེ་རྒྱུ་མཚན་ཉིད་ཀྱི་ཐེག་པ་དེ་ཅི་དེའི་ཟུར་གི་ཡང་ད་ཆར་དུ་གི་ཐེག་པ་རིམ་པ་དགུ་དང་དེའི་ལྟ་སྤྱོད་དང་ཆ་མཐུན་པ་དང་དེ་རིགས་ཀྱི་ནི་ཏག་ཏག་བསྟན་འགྲོ་གི་འདུག་བ། དེ་རིགས་ཀྱི་ནི་སྐྱོན་ས་མ་རེད། ལགས་སོ། ཐུགས་རྗེ་གནང་། ཚེ་བརྟན་རྡོ་རྗེ་ལགས། ལགས་སོ། ཨ་ནི་ཐོག་མར་ཚང་མ་ལ་འཚམས་འདྲི་ཞུ་བ་དང་འབྲེལ། ཨ་ནི་ང་རང་གི་སྤྱིར་བཏང་གི་དྲི་བ་གཅིག་དང་ཨ་ནི་གཞུང་ནང་ནས་འདི་རྩོམ་ཤོག་ནས་དྲི་བ་གཅིག་བཅས་གཉིས་དྲིས་ཡིན། ད་སྤྱིར་བཏང་གི་དྲི་བ་དེ་ག་རེ་ཟེར་ན། ད་བོན་ཕྱོགས་ལ་ཨ་ནི་ཐེག་པ་རིམ་པ་དགུ་གི་དབྱེ་སྟངས་ལ་མི་འདྲ་བ་གསུམ་འདུག་ར། ད་དབུ་གཏེར་ལུགས་དང་ཨ་ནི་བྱང་གཏེར་དང་ལྷོ་གཏེར་དང་ནི་གསུམ་བཞག་གི་འདུག་ལ། ཨ་ནི་དེའི་ནང་ནས་ད་ལྟ་ང་ཚོ་ད་ལྟ་ག་རེ་ལབ་དགོས་རེད། ད་དེ་ཚོ་ཡང་ཚང་མ་བསྡུ་ན་ཨ་ནི་རྒྱུ་འབྲས་ཀྱི་ཐེག་པ་གཉིས་ཀྱི་ནང་ལ་འདུ་འགྲོ་གི་རེད། ཨ་ནི་ད་ལྟ་སྐབས་སུ་བབ་པ་ཤེར་ཕྱིན་མངོན་རྟོགས་རྒྱན་འདྲ་བོ་ཅིག་ཨ་ནི་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་གི་ཨ་ནི་ཁོངས་སུ་ཨ་ནི་ག་བ་ལ་གཏོགས་ཀྱི་ཡོད་རེད། ཨ་ནི་གཏོགས་ན་ང་ཚོ་ནམ་རྒྱུན་ཡིན་ན་རྩིས་འགོ་ཡང་ལ་འདྲ་བོ་རྩིས་ཡོང་དུས་སྐབས་སུ་ཕྱོགས་གང་དུ་གཏོགས་ལབ་དུས་སྐབས་སུ་དཔེར་ན་ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་རེད་བ། དེའི་ནང་ནས་ག་རེ་བྱང་ཆུབ་སེམས་དཔའི་ཐེག་པ་ཡིན་ན་བྱང་ཆུབ་སེམས་དཔའི་ཐེག་པ། དེའི་ནང་ནས་སེམས་ཙམ་པ་ག་བ་གཏོགས་ཀྱི་རེད། འདི་འདྲ་ཅིག་རྩིས་སྟངས་ཅིག་ཡོད་རེད་བ་ལ། དེ་འདྲ་བོ་བྱས་ནས་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ཡི་དབང་དུ་བྱས་ན་ཨ་ནི་མངོན་རྟོགས་རྒྱན་འདི་ག་བ་གི་ཁོངས་སུ་གཏོགས་ཀྱི་རེད། ཨ་ནི་དེ་བཞིན་དུ་བྱང་གཏེར་གྱི་ཐེག་པ་རིམ་པ་དགུའི་དབང་དུ་བྱས་ན་ག་བ་ལ་གཏོགས་ཀྱི་ཡོད་རེད། ཨ་ནི་དབུ་གཏེར་གྱི་དབང་དུ་བྱས་ན་ག་བ་ལ་གཏོགས་ཀྱི་ཡོད་རེད་ཅེས་གཅིག་དྲི་བ་གཅིག་ཡིན། ཨ་ནི་སྐབས་སུ་བབ་པ་ཨ་ནི་ལྷོ་གཏེར་གྱི་དབང་དུ་བྱས་པའི་ཨ་ནི་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་ལབ་པའི་གོ་བ་དང་། བྱང་གཏེར་གྱི་དབང་དུ་བྱས་པའི་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་ཅེས་པའི་གོ་བ་དང་། ཨ་ནི་དབུ་གཏེར་གྱི་དབང་དུ་བྱས་པའི་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་ཞེས་པའི་ཨ་ནི་གོ་བ་དེ་ལ་ནི་མི་འདྲ་བ་ཡོད་རེད་ཡོད་མ་རེད། རོ། ལྷོ་གཏེར་གྱི་དབང་དུ་བྱས་ན་རྒྱུ་ཡི་ཐེག་པ་ལ་ག་འདྲ་ལབ་དགོས་རེད། དྲི་བ་དང་པོ་དེ་ལ་མ་ལན་ཀྱང་རིམ་པ་རིམ་པ་བྱས་ན་དེ་ཡག་ས་རེད་རོ། དྲི་བ་དང་པོ་དེ་འདི་རེད་འདུག་ལ། འདི་མངོན་རྟོགས་རྒྱན་དེ། གཏེར་དེ་ལྷོ་གཏེར་དང་དབུ་གཏེར་བྱང་གཏེར་ལབ་དུས་དེ་གཏེར་གང་གི་ཁོངས་སུ་གཏོགས་ཀྱི་རེད་དེ་ལབ་དགོས་ར། དེ་མངོན་རྟོགས་རྒྱན་དེ་གཙོ་བོ་འདི་རེད། མངོན་རྟོགས་རྒྱན་དེ་ཁོ་རང་དེ་དམ་མཁས་དཔལ་ཅན་གྱི་གསུང་རེད། ཁོང་གིས་ཆེད་དུ་གི་འདི་ཕུགས་ཐུག་ས་དེ་ང་ཚོས་བྱས་ཙང་ཁམས་ཆེན་1800ལབ་ན་དེ་ཐུག་གི་ཡོད་རེད། ཁམས་ཆེན་1800ལབ་ཡ་དེ་གཏེར་ག་ནས་ཆེད་འདི་གཏེར་ག་རེ་གི་ཁོངས་སུ་གཏོགས་འདུག་རེད་ལབ་དུས་དབུ་གཏེར་ལབ་ཡ་ཟེར། ང་ཚོ་དབུ་གཏེར། དབུ་གཏེར་ལབ་གི་འདུག་གཙོ་བོ་ཆེད་དུ་གི་ལྷ་ས་དེ་དབུ་ལ་བཞག་དེ་ནས་ཆེད་དུ་གི་ཤར་བྱང་ལྷོ་དོན་བྱེད་གི་འདུག་དེ་འདུག་ལྷ་ས་དེ་དབུ་ལ་བཞག་ཟེར་དུས་དབུ་གཏེར་གི་ཁམས་ཆེན་1800དེ་དབུ་གཏེར་གི་གཏེར་གི་ཁོངས་གཏོགས་རེད། དེ་ཡིན་བཞག་དུས་མངོན་རྟོགས་རྒྱན་དེ་1800གི་སྤུན་འདྲ་བོ་ཆགས་འདུག་བ་ར། དེ་འདུག་ཁོ་རང་བཞིན་གི་ཁོ་དབུ་གཏེར་གི་ནང་དེ་ར་ཁོངས་གཏོགས་འགྲོ་གི་རེད། དེ་འདྲ་རེད། ལགས། ལྷོ་གཏེར་གྱི་ནང་ལ་ཡང་ད་དཔེར་ན་ཐེག་པ་རིམ་པ་དགུ་ཡོད་ར། ད་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ལ་ནི་བཤད་ཀྱི་ར། ད་ལྷོ་གཏེར་གྱི་ཐེག་པ་རིམ་པ་དགུའི་ནང་ནས་ཨ་ནི་རྒྱུའི་ཐེག་པའི་ཁོངས་སུ་གཏོགས་ཀྱི་རེད། ཨ་ནི་འབྲས་བུའི་ཐེག་པའི་ཁོངས་སུ་གཏོགས་ཀྱི་རེད། ཨ་ནི་རྒྱུའི་ཐེག་པའི་ཁོངས་སུ་གཏོགས་ན་ད་ལྷོ་གཏེར་གྱི་ཐེག་པ་ལ་ཕྱག་ཆེན་ཐེག་པ་དང་སྣང་ཆེན་ཐེག་པ་དང་འཕྲུལ་ཆེན་ཐེག་པ་སྲིད་ཆེན་ཐེག་པ་ལ་ནི་རྒྱུའི་ཐེག་པ་དབྱེ་གྱི་འདུག་ར། དེའི་ནང་ནས་ག་རེ་གྱི་ཁོངས་སུ་གཏོགས་ཀྱི་རེད། ལགས་སོ་ལགས་སོ། དེ་ད་འདི་རང་རེད། ལགས་སོ། འདི་རྒྱུ་གཏེར་གྱི་ནང་དུ་རྩ་ནས་གཏོགས་གི་མ་རེད། རྒྱུ་གཏེར་ལབ་ཡ་དེ་ནི་ད་ང་ཚོའི་ཆེད་དུ་གི་ཕྱག་ཆེན་སྣང་ཆེན་སྲིད་ཆེན་ལབ་དགོས་དུས་དཔེ་ཐེག་པ་ཆུང་ཆུང་ལམ་རྒྱུད་ལ་མར་ཕྱིན་མཁན་གྱི་ད་དེ་ནས་བྱང་ལྗོངས་ཀྱི་སྟེང་ནས་འགྲེལ་བཤད་བྱས་འགྲོ་གི་རེད། ད་འདི་ལྷོ་གཏེར་གྱི་ནང་དུ་བྱས་ན་ད་སྤྱིར་བཏང་ང་ཚོའི་འདི་ལ་རྩོད་པ་ཡོད་རེད། ཡིན་ན་ཡང་ནམ་རྒྱུན་གྱི་ཆེད་དུ་ང་ཚོའི་ལབ་སྟངས་ཀྱི་བྱས་ན་འདིའི་སྟེང་དུ་ག་རེ་མངོན་རྟོགས་རྒྱན་འདི་དྲང་སྲོང་གི་ཆེད་དུ་གི་ཐེག་པའི་ཁོངས་གཏོགས་རེད་ལབ་ན། འོ་དེ་འདྲ་ཅིག་ནི་འགྲེལ་བཤད་བྱས་འགྲོ་གི་རེད། ཨ་ནི་ད་ལྟ་ལྷོ་གཏེར་གྱི་སྐབས་སུ་རྒྱུ་ཡི་ཐེག་པ་ལ་ཡི་གོ་བ་དེ་ག་འདྲ་རེད། འབྲས་བུའི་ཐེག་པ་ལ་ཡི་གོ་བ་དེ་ག་འདྲ་རེད། ཨ་ནི་བྱང་གཏེར་གྱི་སྐབས་སུ་ཡིན་ན་རྒྱུ་ཡི་ཐེག་པ་ལབ་ན་ག་འདྲ་ལབ་དགོས་རེད། འབྲས་བུའི་ཐེག་པ་ལབ་ན་ག་འདྲ་ལབ་དགོས་རེད། ཡང་ན་རྒྱུ་ཡི་ཐེག་པ་ལབ་དགོས་དུས་ད་གཙོ་བོ་ང་ཚོས་ཀྱི་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ་ར་ལ། ལྷོ་གཏེར་ལུགས་ལ་ཆེད་དུ་གི་འབྲས་བུའི་ཐེག་པ་ལབ་དགོས་དུས་ནི་ད་ང་ཚོས་ཆེད་དུ་གི་འཇིག་རྟེན་འོན་འཇིག་གི་དེའི་མིག་གིས་མཐོང་བསྡད་པ་དང་མིག་གི་ཡུལ་དང་གཟུགས་འཛིན་པ་སྣའི་ཡུལ་དང་སྒྲ་འཛིན་པ་ལྕེའི་ཡུལ་དང་རོ་མྱང་ལ་ཡ་ཟེར་ཡོད་ར། འཇིག་རྟེན་བོན་འཇིག་གི་དེའི་ལོངས་སུ་སྤྱོད་བྱ་གི་དེ་ཚང་པ་ལ་ཕར་ཆེད་དུ་གི་གཙོ་བོ་ཆེད་དུ་གི་ཉམས་སུ་ལེན་ལྡན་གྱི་དེ་ལ་ཆེད་དུ་གི་རྒྱུ་ཡི་ཐེག་པ་ཟེར་ནས་འགྲེལ་བཤད་བྱ་གི་རེད། འབྲས་བུའི་ཐེག་པ་ལ་དེ་ནི་མཐར་ཐུག་གི་ཆེད་དུ་གི་ད་འབྲས་བུ་ཐོབ་བྱེད་ད་ལ་ད་ཅིག་གཞི་ལམ་འབྲས་གསུམ་འདྲ་བོ་ལབ་ནས་དེའི་ཉམས་ལེན་ལ་དེ་ནི་གཙོ་བོ་ཆེད་དུ་གི་ཅིག་ས་ལམ་སྒྲུབ་སྟངས་ཟེར་ཉམས་ལེན་བྱེད་གི་འདུག་དེ་ལ་ཆེད་དུ་གི་འབྲས་བུའི་ཐེག་པ་ལབ་ནས་འགྲེལ་བཤད་བྱ་སྟངས་དེ་འོ་དེ་འདྲ་ཞིག་རེད་ལ། ལགས་སོ། ཨ་ནི་ད་ལྟ་ང་འདི་གཞི་ལམ་འབྲས་གསུམ་ངོ་བོ་གཅིག་པའི་སྐབས་ནས་ཡང་དྲི་བ་ཅིག་ཡོད། ད་ལྟ་ཨ་ནི་གཞི་ལམ་འབྲས་གསུམ་ངོ་བོ་གཅིག་ལབ་དུས་སྐབས་སུ་ལམ་དེ་ག་ནས་ད་དཔེར་ན་ལམ་དེ་ལ་མཉམ་རྗེས་ཀྱི་ཆ་ཕྱེ་ཡ་ཡོད་རེད་ཡོད་མ་རེད། དཔེར་ན་མཉམ་བཞག་གི་ཆ་དེ་ད་ངོ་བོ་གཅིག་རེད་ལབ་དགོས་རེད། རྗེས་ཐོབ་ཀྱི་ཆ་དེ་ཚོ་ཡང་ངོ་བོ་གཅིག་རེད་ལབ་དགོས་རེད། ད་རྗེས་ཐོབ་ཀྱི་ཆ་དེ་ཚོ་ངོ་བོ་གཅིག་རེད་ལབ་ན་ཨ་ནི་རིག་པའི་ཡེ་ཤེས་དང་ཨ་ནི་ངོ་བོ་གཅིག་ཏུ་ཨ་ནི་དེ་རྟོགས་པའི་སེམས་བསྐྱེད་དེ་ཚོ་དེ་ཨ་ནི་རིག་པའི་ཡེ་ཤེས་དང་ངོ་བོ་གཅིག་ཏུ་ག་འདྲ་ཞིག་འགྲོ་གི་རེད། ཨ་ནི་དེ་བཞིན་དུ་ཨ་ནི་དྲི་བ་ཁ་ཁ་ཅིག་དང་ད་ལྟ་ཨ་ནི། ད་འགྲིག་སོང་། ད་དེ་རེད། དང་པོ་དེ། ད་དེ་ལན་རྒྱག་དེ་ནས་འགྲིག་སོང་བྱས། པད་མ་རྒྱལ་མཚན་ལགས། ལན་གནང་། ལགས་སོ་རྒན་ལགས། ངའི་དྲི་བ་འདི་ད་ལྟ་དེ་ཤོག་གྲངས་ཨང་15སྒང་ལ་ཡིན། ཨ་ནི་ད་ལྟ་འདི་སྟོན་པ་ སྟོན་པ་གཤེན་རབ་ཁོ་རང་གིས་ད་ལྟ་ཨ་ནི་ཁམས་ཆེན་སྟོང་ཕྲག་བརྒྱད་པ་དེའི་ནང་དུ་ཨ་ནི་ག་རེ་ཟེར་བ་རེད། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་ཟེར་ན་འདྲ། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་སྔོན་ལ་ཨ་ནི་གཏན་ལ་ཕབ་པ་དང་། ཨ་ནི་མངོན་རྟོགས་ལམ་གྱི་རིམ་པའམ་ཨ་ནི་ག་རེ་ཟེར་བ་རེད། བར་དོ་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི་ཤུགས་ལ་བསྟན་གྱི་རེད་གསུངས་འདུག་ཨ་ནི་དེའི་རྒྱབ་ལོགས་ལ་ཨ་ནི་ད་ལྟ་ཨ་ནི་ག་རེ་ཟེར་བ་རེད། མཁས་མཆོག་ཚུལ་ཁྲིམས་དཔལ་ལྡན་གྱིས་དེའི་འགྲེལ་བ་མཛད་ཡོང་དུས་ཨ་ནི་དེ་གཉིས་ཏག་ཏག་ལྡོག་ཕྱོགས་འདྲ་བོ་ཞིག་བཀྲལ་བཞག་འདུག་འདི་གཉིས་མི་འགལ་ཚུལ་ག་འདྲ་རེད། ལགས་སོ་ལགས་སོ། རེད། ད་ལྟའི་ང་ཚོའི་སྤྱིར་བཏང་ཆོས་ར་ནང་ནས་དེ་ལ་རྩོད་པ་ཅིག་རྒྱག་གི་ར། ཡིན་ནའང་དེ་ལྟར་ཞེ་དྲག་སྐྱོན་ས་མ་རེད། ཁོ་རང་དེ་གཙོ་བོ་ཁོ་རང་ཁམས་ཆེན་སྟོང་ཕྲག་100་ཡི་ནང་དུ་ལྟ་བ་ག་རེ་བྱས་ནས་བསྟན་ནོ་རེད་ལབ་དུས། ད་ཁམས་ཆེན་སྟོང་ཕྲག་100་ཡི་ནང་དུ་གཙོ་བོ་ཁོ་རང་བསྟན་བཞག་དུས། ད་ང་ཚོས་བྱས་ད་གི་འཁོར་འདས་ཀྱི་འདྲེས་རྐང་ལ་སྦྱར། མྱང་འདས་ཀྱི་འདྲེས་རྐང་ལ་སྦྱར་ནས་ཚང་མ་ཐང་ཆང་དེ་བྱས་ད་གི་ཕྱི་སྟོང་པ་ཉིད་ནང་སྟོང་པ་ཉིད་ཟེར་ན་ཚང་མ་བྱས་ད་གི་སྟོང་པ་ཉིད་ཀྱི་སྟེང་དུ་བར་འབྲེལ་བྱེད་དགོས་ར། ཡིན་ན་ཡང་དེའི་ཅིག་སྟོང་ཕྲག་100་པ་ཁོ་རང་གི་སྟོང་པ་ཉིད་བསྟན་བཞག་པ་ན་དེའི་འགྲེལ་བ་གི་ཡང་དམིགས་བསལ་དུ་དངོས་བསྟན་དེ་ཅིག་ངེས་པར་དུ་ཡང་བྱས་ད་གི་སྟོང་ཉིད་གཙོ་བོ་བསྟན་དགོས་ས་མ་རེད། འགྲེལ་བ་ཁོ་རང་གི་ནང་དུ་ཚང་མ་ལ་བྱས་ད་གི་འདི་འདྲའི་ལམ་རིམ་གྱི་རྣམ་གཞག་དེ་གཙོ་བོ་དེ་ནས་བསྟན་བཞག་པ་རེད། ཁམས་ཆེན་སྟོང་ཕྲག་100་ཡི་འགྲེལ་བ་འདི་ར་ཁམས་འགྲེལ། ཁམས་འགྲེལ་གྱི་ནང་དུ་གཙོ་བོ་དེ་ལམ་རིམ་དེ་བྱས་ད་གི་དངོས་སུ་བསྟན་ནས་འདི་ལྟ་སྟོང་ཉིད་ཀྱི་རིམ་པ་དེ་ཤུགས་ལ་བསྟན་བཞག་པ་རེད། དེ་ཞེ་དྲག་སྐྱོན་ཡོད་ས་མ་རེད་དྲན་གོ། ལགས་སོ། གི་ལ་ཨ་ནི་ད་ལྟ་དེ་སྟོན་པ་མཉམ་མེད་ཤཱཀྱ་ཁོང་རང་དེ་ད་ལྟ་ཨ་ནི་བོན་གྱི་ལུགས་གཞིར་བཞག་བྱས་སོང་བ་ཡིན་ན་ཨ་ནི་སྤྱི་ལོ་མ་བྱུང་གི་སྔོན་ལ་ཨ་ནི་16000་གི་སྔོན་ལ་ཁོང་རང་16000་ལྷག་ཙམ་གྱི་སྔོན་ལ་དེ་འདྲ་འཁྲུངས་པ་རེད་གསུང་གི་ཡོད་རེད་བ། དེ་འདྲ་གསུངས་དུས་ཨ་ནི་དེས་མཛད་པའི་ད་ལྟ་ཁམས་ཆེན་སྟོང་ཕྲག་100་པ་ལ་སོགས་པ་དེ་ཨ་ནི་ད་ལྟ་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་བར་དུ་ཨ་ནི་དེ་ག་རེ་ཟེར་འཆད་ཉན་ལ་སོགས་པ་དེ་རྒྱུན་མ་ཆད་པར་དར་འདུག་བ་ལ། དེ་ཨ་ནི་ག་རེ་ཟེར་ཕྱིས་སུ་ཨ་ནི་དེ་ཨ་ནི་ད་ལྟ་བོད་གངས་ཅན་ལྗོངས་སུ་ཨ་ནི་ད་ལྟ་བར་དུ་རྒྱུན་མ་ཆད་པར་འཆད་ཉན་བྱུང་ཡོད་རེད་པས། བྱུང་ཡོད་རེད་ཡོད་མ་རེད། ལགས་སོ་ལགས་སོ། དེ་དཀྱིལ་མ་ལ་ད་གཉའ་ཁྲི་བཙན་པོ་བར་དུ་ད་བྱུང་འདུག་ར། གཉའ་ཁྲི་བཙན་པོ་བར་དུ་ཅིག་ཞང་ཞུང་གི་སྐད་ལ་ཐོག་ནས་ནི་འཆད་ཉན་དཔེ་རྒྱ་ཆེན་པོ་བྱུང་འདུག་ར། ད་དེ་ནས་མ་ད་ལྟ་བོད་གངས་ཅན་ལྗོངས་སུ་ད་ལྟ་བར་དུ་རྒྱུན་མ་ཆད་པར་འཆད་ཉན་བྱུང་ཡོད་རེད་ཡོད་མ་རེད། ལགས་སོ་ལགས་སོ། ཁ་ཐོག་རེད། ལགས་སོ། བྱུང་ཡོད་རེད་ཡོད་མ་རེད། ལགས་སོ། དེ་ང་ཐོག་ཁ་ལ་འདི། དེ་བསྟན་པའི་བྱུང་རིམ་དེ་ཆར་ད་གི་ད་ལྟ་འདི་ཟུར་དུ་བཞག་བཞག་ལ་དེ་ད་ག་རང་རེད། ད་ལྟ་འདི་སྟོན་པ་སངས་རྒྱས་ནས་བཟུང་སྟེ་རྒྱལ་རབས་གཉའ་ཁྲི་བཙན་པོ་ནས་བཟུང་དེ་ནས་བར་གྱི་བདག་ཉིད་ལ་ཟེར་དེ་བར་དུ་རིམ་པ་བྱས་ནས་མར་དར་ནས་ཁོ་རང་རིམ་པ་བྱས་ནས་ཏག་ཏག་དར་ནས་ཡོང་བ་རེད། ལགས་སོ། བར་གྱི་བདག་ཉིད་དེའི་གནས་སྐབས་དེ་ལ་ང་ཚོ་འདི་ར། གྲི་གུམ་བཙན་པོ་དེ་ར་ལ། གྲི་གུམ་བཙན་པོའི་རིང་ལ་ད་ང་ཚོ་ལ་ཆ་ཟིག་གི་བོན་པོ་ལ་ཅིག་ཧ་ཅང་ཆ་ཟིག་གི་ཉམས་ཆག་དགོས་ཡ་དེ་ལ་དེའི་གནས་སྐབས་དེ་ལ་ཆ་ཟིག་བསྟན་པ་ལ་ཉམས་རྒུད་ཧ་ལས་དུ་བྱུང་བ་རེད། བསྟན་པ་ཉམས་རྒུད་དུ་བྱུང་བ་དེ་ཆགས་ནས་དེ་ནས་དེའི་སྐབས་དུས་དེ་ལ་བོན་པོ་དེ་ཆ་ཟིག་གི་ཐེངས་གཅིག་ནུབ་ཡག་གི་མགོ་དེ་དུ་དུས་ཚིགས་རེད། དེའི་སྐབས་དུས་དེ་ལ་བོན་པོའི་བསྟན་པ་དེ་ནུབ་ནས་དེ་ནས་མང་པོ་ཟིག་ཆ་ཟིག་གི་ཕར་གཏེར་ལ་སྦས་སོང་རེད། དེ་གཏེར་ལ་སྦས་ནས་དེ་ནས་ད་མར་རིམ་པ་བྱས་ནས་གི་དུས་བསྟན་པ་ཕྱི་དར་གི་གནས་སྐབས་གཞི་ནས་ཆར་དུ་གི་བར་འདི་བྱས་པ་རེད། དར་ཡག་དེ་དེ་ནས་བསྟན་པ་ཕྱི་དར་གི་གནས་སྐབས་སུ་རང་བཞིན་ནས་དར་རེད། འོ་དེ་འདྲ་རེད་མ་གཏོགས་ཡང་ཅིག་རིམ་པ་བྱས་ནས་ད་འདི་དེ་ནས་ཅང་མར་དར་ཡག་ཕར་ཆེར་ཡོད་རྒྱུ་མ་རེད། དེའི་གནས་སྐབས་དེ་ལ་གོ་གཏེར་ལ་ལོ་མང་པོ་ལ་ཆ་ཟིག་གི། ཨོ་ལགས་སོ་གི་ལ་ད་ལྟ་བོན་གྱི་ལོ་རྒྱུས་ཁ་ཤས་ནང་ལ་རྒྱུན་མ་ཆད་པར་བྱུང་ཡོད་རེད་ལབ་ཡོད་དུས་ར། ཨ་ནི་རྒྱུན་མ་ཆད་པར་བྱུང་ཡོད་སོང་ཨ་ནི་ད་ལྟ་ཨ་ནི་ངའི་དོགས་པ་དེ་གི་ལ་ད་ལྟ་ད་ག་རང་རེད། ཨ་ནི་ད་ལྟ་དུས་རབས་11་ནང་དུ་བྱོན་པའི་ད་ལྟ་ག་རེ་ཟེར་སྤྲུལ་པའི་སྐུ་མཆོག་གཤེན་ཆེན་ག་རེ་ཟེར་ཀླུ་རྒོད་ཀྱིས་ཨ་ནི་ད་གཏེར་ནས་བཏོན་འདུག་བ། ད་དེ་གཏེར་ལ་བརྟེན་དགོས་ལ་དེ་རྒྱུན་མ་ཆད་པར་བྱུང་ཡོད་ན་ཨ་ནི་གཏེར་ནས་འདོན་དགོས་ལ་དགོས་པ་མི་འདུག་ཟེར་ཏེ་འདི་དྲན་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་དྲི་བ་མཐའ་མ་དེ་ཡིན། བློ་བཟང་སྒྲོལ་མ་ལགས། བློ་བཟང་སྒྲོལ་མ། ཐོག་མ་དེ་ལ་རྒན་ལགས་མཆོག་ལ་འཚམས་འདྲི་ཞུ་ཡི་ཡོད། ཨ་ནི་ངའི་དྲི་བ་དེ་ད་ལྟ་རྩོམ་ཤོག་ཤོག་གྲངས་18་ནང་ལོགས་ལ་ཡིན། ཨ་ནི་ག་རེ་གསུངས་འདུག་ལབ་ན། ཨ་ནི་ས་བཅད་གསུམ་པ་དེ་ལ་ཨ་ནི་གཞི་ལམ་འབྲས་གསུམ་ངོ་བོ་གཅིག་དང་ཐ་དད་དུ་འདོད་ཚུལ་གྱི་ཨ་ནི་རྣམ་གཞག་གསུངས་ཚུལ་ཅིག་འདུག་དེའི་སྐབས་སུ་ཨ་ནི་རྒན་ལགས་ཀྱིས་ག་རེ་གསུངས་ཡོད་ན། གཞི་ལམ་འབྲས་གསུམ་དེ་ཨ་ནི་ངོ་བོ་གཅིག་ཏུ་འདོད་པ་རེད་ཟེར་གསུངས་དུས་སྐབས་སུ་ཨ་ནི་ག་རེ་རེད་བས་ན། ཨ་ནི་གཞིའི་གནས་ལུགས་རིག་པ་ཡེ་ཤེས་དེ་ཨ་ནི་གསུངས་འདུག་དེ་གཞིའི་གནས་ལུགས་རིག་པ་ཡེ་ཤེས་ལབ་ཡ་དེ་ཨ་ནི་སློབ་ལམ་ལ་གསུང་གི་ཡོད་རེད་པས། མི་སློབ་ལམ་ལ་གསུང་གི་ཡོད་རེད་པས། དེ་གཅིག་བྱས། ཨ་ནི་དེ་འདྲའི་གི་ཨ་ནི་རིག་པ་ཡེ་ཤེས་དེ་གི་ཨ་ནི་ག་རེ་རེད་བས་ན། གཞི་རང་ཉིད་ཀྱིས་རང་རྟོགས་པ་དང་ཨ་ནི་རང་བཞག་པ་ལས་གཞན་ཨ་ནི་གཞལ་བྱ་འཇལ་བྱེད་དང་ཨ་ནི་གཟུང་བྱ་འཛིན་བྱེད་གཉིས་ལོགས་སུ་ ཡོད་པ་གང་ནས་ཀྱང་མ་བསྟན་ཟེར་དུས་སྐབས་སུ་ཨ་ནི་རིག་པ་ཡེ་ཤེས་ཁོ་རང་གིས་ཁོ་རང་རྟོགས་ཀྱི་རེད་མ་གཏོགས་ཨ་ནི་དེ་ལས་གཞན་པའི་གི་ཤེས་པ་གིས་ཁོ་རང་རྟོགས་ཀྱི་མ་རེད་འགྲོ་འདྲ་འགྲོ་ཞིག་ང་ཡི་གོ་འདུག་ཨ་ནི་དེ་འདྲ་ཡིན་དུས་སྐབས་སུ། རིག་པ་ཡེ་ཤེས་རང་ཉིད་ཀྱིས་རང་རྟོགས་པ་ཡིན་ན་ཨ་ནི་རིག་པ་ཡེ་ཤེས་རང་ཉིད་ཨ་ནི་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་འདྲས་ཨ་ནི་ཁ་ས་བོན་ཕྱོགས་ལ་དེ་འདྲས་ཁས་ལེན་གྱི་མ་རེད་པས། གལ་སྲིད་ཁས་ལེན་པ་ཡིན་ན་ཨ་ནི་ཁ་ས་ན་འདི་ཉམས་སུ་མྱོང་བའི་རང་རིག་མངོན་སུམ་འདི་གིས་རིག་པ་ཡེ་ཤེས་ཉམས་སུ་མྱོང་བའི་རང་རིག་མངོན་སུམ་འདི་གིས་རིག་པ་ཡེ་ཤེས་ཁོ་རང་རྟོགས་འགྲོ་ཡི་ར། ཨ་ནི་འདི་ཡིན་དུས་ཨ་ནི་གང་ལྟར་རིག་པ་ཡེ་ཤེས་ཁོ་རང་གིས་ཁོ་རང་རྟོགས་ཟེར་གསུངས་པ་ཡིན་ན། ཨ་ནི་ད་དེ་འདྲ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་པའི་ཨ་ནི་སྤྱོད་འཇུག་ཡོད་ར། སྤྱོད་འཇུག་ཆེན་པོའི་ནང་ལོགས་ལ་ཤེས་པ་རང་ཉིད་ཀྱིས་རང་རྟོགས་ཀྱི་མ་རེད། ཨ་ནི་དཔེར་ན་རལ་གྲིའི་སོ་རང་གིས་རང་མི་གཅོད་པ་བཞིན་ཟེར་ག་འདྲ་བྱས་ནས་གསུངས་རེད་པས་ལབ་ན། སྤྱོད་འཇུག་ཆེན་མོ་ལ་ག་འདྲ་གསུངས་རེད་པས་ལབ་ན་ཨ་ནི་རལ་གྲིའི་སོ་ནས་རང་། ལགས་སོ་ལགས་སོ། ང་དེ་དྲི་བ་དང་པོ་དེ་མར་ལན་ཆེད་ལ། དང་པོ། ཕུལ་ཆོག་དེ་ཡག་ས་རེད། ད་འདི་གཞི་ལམ་འབྲས་གསུམ་ངོ་བོ་གཅིག་པ་ཡིན་ན་དེ་འདི་གཞི་ལབ་ཡ་དེ་སློབ་ལམ་འབྲས་ན་མི་སློབ་ལམ་འབྲས་ཅིག་དེ་རེད། དྲི་བ་དང་པོ་དེ་དེ་རེད། ལགས། ཨོ་དེ་ཁོ་རང་གཞི་ཁོ་རང་གི་སྟེང་ནས་བསམ་བློ་བཏང་ན་ཁོ་ཆེད་དུ་ཁོ་སློབ་ལམ་འབྲས་མི་སློབ་ལམ་འབྲས་ཟེར་ནས་ཐ་སྙད་བཏགས་ཡ་ཡོད་མ་རེད། ག་རེ་རེད་ལབ་དུས་གཞི་ཁོ་རང་དེ་རྒྱ་ནག་གི་འདི་ཅི། ཁོ་ཡར་རྟོགས་པ་མངོན་དུ་གྱུར་ནས་འདི་བྱེད་དགོས་དུས་ཁོ་རང་ལ་ཆེད་དུ་གི་མཐར་ཐུག་གི་མི་སློབ་ལམ་འབྲས་ན་ད་ག་རང་རེད། རྟོགས་པ་མངོན་དུ་གྱུར་དགོས་དུས། དེ་ནས་ཁོ་མ་རྟོགས་པ་དེ་ལ་ཆེད་དུ་གི་གཞི་བཟོ་ནས་ཐ་སྙད་བཏགས་གི་རེད། དེ་རྟོགས་པའི་ཐབས་དེ་ལ་ཆེད་དུ་གི་ལམ་ཟེར་ནས་ཐ་སྙད་བཏགས་གི་རེད། ཁོ་རང་ཡར་རྟོགས་པ་གཞི་ཁོ་རང་རྟོགས་པ་དེ་མངོན་དུ་གྱུར་དགོས་དུས་དེ་ལ་ཆེད་དུ་གི་འབྲས་བུ་བརྒྱུད་པའི་ཐ་སྙད་བཏགས་གི་རེད་ཅེས་པའི་གོ་དོན་གཅིག་དེ་རེད་ལགས། ལགས་སོ། ནི་ཅིག་གི་ལ་དེ་དང་མཉམ་དུ་འབྲེལ་ནས་རིག་པ་ཡེ་ཤེས་རང་ཉིད་ཀྱིས་རང་རྟོགས་པ་ལས་གཞན་ཨ་ནི། ག་རེ་ཟེར་རང་རྟོགས་པ་ལས་གཞན་བྱ་བ་དང་ཨ་ནི་བྱ་བྱེད་སྦྱང་བྱེད་དང་གཟུང་བྱ་འཛིན་བྱེད་གཞན་གྱི་གང་གིས་ཀྱང་ཨ་ནི་ག་རེ་ཟེར་ནས་ལབ་ན་མ་བསྟན་ལབ་ནས་གསུངས་འདུག་འདི་ཡིན་དུས་ཨ་ནི་རིག་པ་ཡེ་ཤེས་ཀྱིས་རང་ཉིད་ཀྱིས་རང་རྟོགས་པ་ཡིན་ན་ཤེས་པ་རང་ཉིད་ཀྱིས་རང་རྟོགས་པ་ཆགས་འགྲོ་ཡི་ར། འདི་ཡིན་དུས་ཨ་ནི་ད་སྤྱོད་འཇུག་ཆེན་མོའི་ནང་ལོགས་ལ་ག་རེ་རེད་ན། ཤེས་པ་རང་ཉིད་ཀྱིས་རང་རྟོགས་ཀྱི་མ་རེད་ཟེར། སེམས་ཀྱིས་སེམས་མི་མཐོང་ཞེས་གསུངས། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མེ་གཅོད་དེ་བཞིན་ཡིན། ཇི་ལྟར་མར་མེ་རང་གི་དངོས། ཡང་དག་གསལ་བར་མི་བྱེད་ཟེར་དུས་སྐབས་སུ། ག་རེ་ཤེས་པ་རང་ཉིད་ཀྱིས་རང་རྟོགས་ཀྱི་མ་རེད། དཔེར་ན་ཨ་ནི་རལ་གྲིའི་སོ་རང་ཉིད་ཀྱིས་རང་མི་གཅོད་པ་དང་ཨ་ནི་མར་མེ་རང་གིས་རང་གསལ་བར་བྱེད་ཀྱི་མ་རེད་འདི་གསུངས་འདུག་ཨ་ནི་འདི་ལ་དགོངས་ཚུལ་ག་འདྲ་ཞིག་ཡིན། ལགས་སོ། ད་དེ་བར་གྱི་ཀྱང་དགོས་དགོས་ས་མ་རེད། གཞི་ཁོ་རང་གིས་ཁོ་རང་རྟོགས་ན་ཤེས་པས་ཤེས་པ་རང་རྟོགས་ལབ་ཡ་དེ་དགོས་དགོས་མ་རེད། ང་ཚོས་ད་ལྟ་གཞི་གིས་གཞི་རྟོགས་ལབ་དུས་ཤེས་པས་ཤེས་པ་རྟོགས་འདྲ་བོ་དེ་འདྲ་རྩ་ཉིད་ནས་འགྲེལ་བཤད་རྒྱག་གི་ཡོད་མ་རེད། ཁོ་རང་ཁོ་རང་གིས་རྟོགས་ལབ་དགོས་དུས་ང་ཚོ་ལ་ཆེད་དུ་གི་གཞི་རང་གིས་རང་རྟོགས་ལབ་དགོས་དུས་ང་ཚོ་ཆེད་དུ་གི་སྒོམ་ཉམས་ལེན་བྱེད་དགོས་དུས་ཁ་ཐུག་དེ་ལ་རང་བཞིན་གྱི་ཁོ་རང་ཅིག་ཤེས་བྱའི་གཤིས་ཡིན་པ་དེའི་སྟེང་དུ་ག་རེ་སླེབས་དགོས་ཡིན་ན་དེ་དུས་ཏག་ཏག་ཆེད་དུ་གི་གཞི་མངོན་དུ་ཁོ་རང་གིས་ཁོ་རང་རྟོགས་ཐུབ་ཀྱི་རེད། མ་བཅོས་པ་ང་ཚོ་ཆུ་འདྲ་བོ་ཡིན་ན་ག་ནས་ལབ་དགོས་ལ། ཆུ་དང་པོ་ཆེད་དུ་གི་འདི་རྙོག་པོ་ཆགས་བསྡད་པའི་ཁ་ཐུག་དེ་ལ་ཆུ་རྙོག་པོ་དེ་དྭངས་མོ་ཆགས་དགོས་རེད་ལབ་ན་ང་ཚོས་དེ་དཀྲུག་དཀྲུག་དང་རྩོལ་བ་བྱས་པ་ན་ཆུ་དེ་རྩ་ཉིད་ནས་ཁོ་རང་འདི་ཆགས་ཡོད་མ་རེད། ཆུ་དྭངས་པ་ལ་རྩ་ཉིད་ནས་ཆགས་ཡོད་མ་རེད། ཆུ་དྭངས་པ་ཆགས་པ་ལ་ཆུ་མ་རྙོག་ག་ཁོ་རང་དྭངས་པ་དེ་བཞག་ད་ག་ནང་བཞིན་དུ་ང་རང་ཆེད་དུ་གི་ཤེས་བྱའི་གནས་ལུགས་གང་ཡིན་པའི་སྟེང་དུ་མ་བཅོས་རང་བཞིན་ཁོ་རང་ད་ག་དེ་བཞག་བཞག་ན་དེ་ནི་རང་བཞིན་གྱི་ངོས་ནས་གཤིས་ཀྱི་སྟེང་དུ་ཏག་ཏག་སླེབས་དགོས་ཡོད་རེད། རྩོལ་བ་བྱས་ན་རྩ་ཉིད་ནས་ཡོང་གི་མ་རེད། དེ་ནས་གཤིས་ཀྱི་སྟེང་དུ་རང་བཞིན་གྱི་ཁོ་རང་སླེབས་དགོས་ན་དེ་ནས་རང་རིག་རང་གསལ་ལབ་ཡ་དེ་ཏག་ཏག་ཡོང་གི་རེད། དེ་དུས་དེ་ཁ་ཐུག་དེ་ལ་ཁོ་རང་གི་ཁོ་རང་རེད་ལབ་ན་ང་ཚོས་འགྲེལ་བཤད་རྒྱག་སྟངས་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་གི་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་གསུང་བཤད་སློབ་དཔོན། ག་ལ་དྲི་བ་ཆུང་ཆུང་ཅིག་ཡོད་གི་ལ། ད་དེ་དུས་ཚོད་ཟིན་སོང་། དུས་ཚོད་ཟིན་སོང་། ངས་ད་ལྟ་སྐར་མ་ཁ་ཤས་ཀྱི་ཡོང་ཐལ་བ་སྤྲད་ཡོད། ཨ་ནི་གསུང་བཤད་སློབ་དཔོན་དགེ་བཤེས་ཡེ་ཤེས་རྒྱལ་བ་ལགས་དང་གཡུང་དྲུང་ཚེ་རིང་རྣམ་པ་གཉིས་ལ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་གྱི་དྲི་བ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ད་ཚང་མ་ལ་ད་ལྟ་དྲི་བ་གནང་མཁན་ཚང་མ་ལ་གོ་སྐབས་དེ་ཕུལ་ཐུབ་མ་སོང་། དེ་ག་རེ་ཟེར་ན་ངས་དྲི་བ་གང་ཐུབ་ཐུབ་འདྲ་བོ་ཅིག་བྱས་བཞག་པ་ནི་ཏོག་ཙམ་བདེ་བོ་འདྲ་མི་འདུག་དྲི་བ་དེ་ཏོག་ཙམ་གསལ་ཁ་འདྲ་བྱུང་ན་བསམ་ནས། ཨ་ནི་ཁོང་གི་ལན་རྒྱབ་མཁན་ཁྱེད་རྣམས་མཐའ་མ་རྫོགས་བར་ལ་ངས་ད་ཕལ་ཆེར་རྫོགས་སོང་བསམ་སོང་འདྲ་མཐའ་མ་ཆོད་བར་ལ་ངས་དེ་བཞག་ཡིན། འོ་ཏོག་ཙམ་གསལ་ཁ་ལ་ཆེ་ཡ་འདྲ་བོ་བྱུང་ན་དྲན་སོང་། ད་མང་པོ་བྱས་མ་བྱས་མི་འདུག་ཅིག་རེ་རེ་གཉིས་རེ་བྱུང་ན་དེ་གསལ་ཁ་འདྲ་ཆེ་ན་བསམ་ནས་འོ་དེ་འདྲ་བྱས་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་སྔ་དྲོའི་མཛད་སྒོ་དེ་གྲོལ་བ་ཡིན།